From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་རིང་བོད་ཟླ་3་པའི་ཚེས་27་དང་སྤྱི་ཟླ་5་པའི་ཕྱི་ཚེས་12་རེས་གཟའ་སྤེན་པའི་ཉིན་གྱི་རྒྱང་སྲིང་ལས་རིམ་ཁག་འགོ་འཛུགས་ཞུ་གི་ཡིན། ང་ལས་རིམ་འདི་ངོ་སྤྲོད་ཞུ་རྒྱུ་གུས་པ་རིག་འཛིན་ཡིན། ཐོག་མར་ལས་རིམ་གྱི་ནང་དོན་རགས་ཙམ་ངོ་སྤྲོད་ཞུ་རྒྱུར། ད་རིང་གི་ལས་རིམ་འདིའི་ནང་། ནམ་རྒྱུན་རྒྱ་ནག་གིས་ཨ་ནི་བསྒྲགས་གཏམ་བྱས་ཏེ་རང་འདུག་ཅིག་བྱས་ཡིན་འདུག་འདི་ཨ་ནི་ཅིག་རྒྱ་ནག་གི་གཞུང་གི་ཨ་ནི་བསྒྲགས་གཏམ་ཅིག་རང་ཆགས་བསྡད་ཀྱི་འདུག་ཟེར་ནས་ད་འདུག་ཅིག་ང་ཚོ་གསལ་བསྒྲགས་བྱས་པ་རེད། ད་ཡིན་ནའི་བོད་པ་ཡིན་པའི་ཆ་ནས་འདི་མ་གཅིག་རང་གཅིག་ཆགས་བསྡད་ཀྱི་ཡོད་རེད། གཟའ་པ་སངས་ཉིན་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་རྒྱ་གར་ནས་བལ་ཡུལ་གྱི་ལྷོ་ཕྱོགས་ཇ་ནག་པུར་དུ་ཕེབས་སྐབས་བལ་ཡུལ་གྱི་སྲིད་བློན་ཁ་ཌ་ཀ་པྲ་སཱད་ཨོ་ལི་ས་གནས་སུ་ཕེབས་ཏེ་ཕེབས་བསུ་ཞུས་འདུག་ད་འདི་རྒྱ་ནག་གཞུང་གིས་ནམ་རྒྱུན་ག་རེ་བཤད་ཀྱི་ཡོད་འབྱོར་བ་འདི་མ་གཏོགས་གསར་པ་འདི་ནང་དོན་ག་གེ་ཡོད་མ་རེད། གོང་ལ་ངོ་སྤྲོད་ཞུས་པའི་ལས་རིམ་ཁག་དང་། དེ་མིན་གཟའ་འཁོར་འདིའི་ཀུན་གླེང་གི་ལས་རིམ་དང་། བདུན་རེའི་བོད་དོན་དང་འབྲེལ་བའི་གནས་ཚུལ་ཕྱོགས་སྒྲིག་བྱས་པའི་ལས་རིམ་ཁག་གསན་གནང་གི་རེད། རྣམ་པ་ཚོས་ལས་རིམ་མུ་མཐུད་གསན་བཞེས་གནང་རོགས། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཉེ་ཆར་བོད་རང་སྐྱོང་ལྗོངས་ལྷ་ས་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་དྲུང་ཆེ་སྤེན་པ་དབང་འདུས་ཀྱིས་འགོ་ཁྲིད་པའི་སྐུ་ཚབ་ཚོགས་པ་ཞིག་བྱང་ཨ་མི་རི་ཀའི་རྒྱལ་ཁབ་ཁེ་ན་ཌར་ཕེབས་ནས་རྒྱལ་ཁབ་དེའི་རྒྱལ་ཡོངས་གྲོས་ཚོགས་སུ་གཏམ་བཤད་བྱས་པ་དང་། ཁེ་ན་ཌའི་གྲོས་ཚོགས་འཐུས་མི་ཚོས་བོད་དོན་སྐོར་ལ་སྐད་ཆ་ཚ་ནན་དྲིས་པ་མ་ཟད། ཕྱི་ཚེས་9་ཉིན་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ཀྱིས་ཆེད་བསྒྲགས་ཤིག་སྤེལ་ཏེ། བོད་རང་སྐྱོང་ལྗོངས་ཀྱི་འཐུས་མི་དེ་དག་གི་སྐད་ཆ་ལ་ཉན་པ་ཡིན་ན། ཁོང་ཚོས་བོད་ནང་གི་གནས་སྟངས་མཚོན་ཐུབ་ཀྱི་མི་འདུག་ཅེས་དགག་པ་བརྒྱབ་ཡོད་པའི་སྐོར། ཡེ་ཤེས་རྡོ་རྗེ་ལགས་ཀྱིས་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་རྡོ་རྗེ་ཚེ་བརྟན་ལགས་སུ་ཁ་པར་ཐོག་ནས་བཅར་འདྲི་ཞུས་པ་ཞིག་གསན་གྱི་རེད། ཁེ་ན་ཌ་ལ་བོད་རང་སྐྱོང་ལྗོངས་ཀྱི་དེ་ནས་ད་གཞུང་འབྲེལ་མི་སྣ་ཁ་ཤས་ཀྱིས་རྒྱ་ནག་གཞུང་གི་ད་སྐུ་ཚབ་ལ་ཡོང་བྱས་ནས། དེ་ནས་ཁེ་ན་ཌ་གི་གྲོས་ཚོགས་ནང་ལ་སྐད་ཆ་བཤད་ཡ་ན་འོ་དེ་ནས་གནས་ཚུལ་ད་དེ་ཉི་མ་གསུམ་འགྲོ་ཚར་ཡོད་ས་རེད། ཁོ་ཚོ་ཕར་ལོག་ཕལ་ཆེར་ལོག་ཚར་ཡིན་མིན་འགྲོ། དེ་ནས་པ་རུ་ལ་ཁ་སང་ནས་ཚེས་9་ལ་ཁྱེད་རྣམ་པ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ངོས་ནས་ཆེད་བསྒྲགས་སྤེལ་བྱས་ནས་ད་ནི་ད་ཁོ་རང་ཚོ་གི་ཕི་ནས་དེ་ག་རེ་ཟེར་དགོས་རེད། སྐད་ཆ་དེ་ཚོར་ད་ངོས་ལེན་མེད་པ་གི་ནས་ཆེད་བསྒྲགས་སྤེལ་འདུག་བ། ཅི་ཟེར་དགོས་རེད། ད་ནི་ཁོ་ཚོ་ལབ་པ་ནང་བཞིན་ད་ཁོ་ཚོ་དེ་ཚོགས་འདུ་དེ་ནི་ཁེ་ན་ཌ་ཐོབ་དགོས་ཡ་དང་ཚོགས་ཆ་ཚང་ཕྱིན་ཚར་དུས། ད་ཁྱེད་རྣམ་པ་གི་དེ་ད་ངོས་ལེན་མེད་པའི་གཏམ་བཤད་བྱེད་དགོས་ཡ་གི་ད་དགོས་པ་དམིགས་ཡུལ་ནོ་ག་རེ་ཡིན་ན། ལགས། ད་གཙོ་བོ་དེ་ང་ཚོ་ད་ལྟ་གསར་འགོད་གསལ་བསྒྲགས་ཅིག་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་ཁེ་ན་ཌ་ཡན་ལག་དང་། དེ་ནང་བཞིན་ད་ལྟ་ཁེ་ན་ཌ་གི་ཨ་ནི་Tibet Committee གི་ཐུན་མོང་གི་ཐོག་ནས་གསར་འགོད་གསལ་བསྒྲགས་ཅིག་བྱས་པ་རེད། ད་དེའི་གཙོ་བོ་དམིགས་ཡུལ་དེ་ཉེ་ཆར་ད་ད་ལྟ་བོད་རང་སྐྱོང་ལྗོངས་ད་ཟེར་མཁན་ཁོ་རང་ཚོ་གི་ཁོར་ཡུག་འདི་ག་ཚོད་ད་ཅིག་འཐུས་ཚབ་ཅིག་འདུག་སེ་ཅིག་སླེབས་པ་རེད། ད་འདི་ཕལ་ཆེར་ཁེ་ན་ཌ་གི་གྲོས་ཚོགས་ནང་ལོགས་ལ་འདུག་སེ་ཉན་ཞིབ་བྱེད་པ་ཕལ་ཆེར་དེ་སྔ་དེ་འདྲ་ཡོང་ཡོད་ས་མ་རེད། ཡིན་ན་ཡང་ད་ཐེངས་མ་དང་པོ་འདྲ་བོ་ཆགས་ཀྱི་ཡོད་ས་རེད། ད་ཡིན་ན་ཡང་གཙོ་བོ་དེ་ང་ཚོ་གསར་འགོད་གསལ་བསྒྲགས་བྱས་དེ་ཁོང་ཚོ་ད་སྤྱིར་བཏང་བོད་པ་གི་ངོ་བོ་ཐོག་ནས་ཅིག་གི་འཐུས་ཚབ་ཀྱི་ངོ་བོ་ཐོག་ནས་རྒྱ་ནག་གཞུང་གིས་བཏང་བར་བརྟེན་ནས་དོན་དམ་པ་ལ་ཨ་ནི་ཕ་གི་རྒྱ་ནག་གི་ཁྱབ་བསྒྲགས་བྱས་དང་རྒྱ་ནག་གི་ཐབས་ཇུས་ཅིག་ཡིན་པ་ཨ་ནི་འདིའི་གི་ཐོག་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་དངོས་ཡོད་ཀྱི་གནས་སྟངས་དེ་ཤེས་དགོས་ཀྱི་ཡོད་པ། ཨ་ནི་འདིའི་བོད་པའི་གི་མགྲིན་ཚབ་པ་ཆགས་ཐུབ་ཀྱི་མེད་པ། དེ་འདྲའི་གི་ཅིག་ད་གཙོ་བོ་ད་ལྟ་གསར་འགོད་གསལ་བསྒྲགས་ཅིག་བྱས་པ་རེད། འདིའི་ནང་ལོགས་ལ་ང་ཚོའི་ངོས་ནས་ད་ཞུ་ཡས་དེ་ད་ལྟ་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་རེད། བོད་ནང་ལོགས་དཀའ་ངལ་ལྷག་པར་དུ་ཆུང་སྲིད་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་གི་གནས་སྟངས་རེད། ཨ་ནི་བཀྲ་ཤིས་དབང་ཕྱུག་དང་གཙོས་པའི་ཨ་ནི་འགྲོ་བ་མིའི་ཐོབ་ཐང་དེ་དང་དེ་འདྲའི་ཐོག་ལ་ཨ་ནི་ལྷག་པར་དུ་ཁེ་ན་ཌ་གི་ད་ཉན་ཞིབ་དེའི་ནང་ལོགས་ལ་ད་ལྟ་གྲོས་ཚོགས་འཐུས་མི་གིས་ཨ་ནི་གནད་དོན་འདི་ཤུགས་ཆེན་པོ་ཡར་བསླངས་པར་བརྟེན་ནས་ཁོ་རང་གིས་འདི་ཐོག་ལ་ཨ་ནི་ཅིག་ནམ་རྒྱུན་རྒྱ་ནག་གིས་ཨ་ནི་བསྒྲགས་གཏམ་བྱས་ཏེ་རང་འདུག་ཅིག་བྱས་ཡིན་འདུག་འདི་ཨ་ནི་ཅིག་རྒྱ་ནག་གི་གཞུང་གི་ཨ་ནི་བསྒྲགས་གཏམ་ཅིག་རང་ཆགས་བསྡད་ཀྱི་འདུག་ཟེར་ནས་ད་འདུག་ཅིག་ང་ཚོ་གསལ་བསྒྲགས་བྱས་པ་རེད། ད་ཡིན་ནའི་བོད་པ་ཡིན་པའི་ཆ་ནས་འདི་མ་གཅིག་རང་གཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡང་ང་ཚོ་འགོ་ཚུགས་པའི་ཐོག་ནས་ཨ་ནི་གང་ལྟར་དེའི་ཐོག་ལ་ཨ་ནི་མོས་མཐུན་མེད་པའི་འདུག་ཅིག་ང་ཚོ་གསར་འགོད་གསལ་བསྒྲགས་ཅིག་འདུག་བྱས་པ་ཡིན་ལགས། ད་སྤྱིར་བཏང་དེ་དེ་འདྲ་འདྲ་བོ་ད་རྒྱ་ནག་གཞུང་གི་ཕི་ནས་འཐུས་མི་གཏོང་རྒྱུ་ནི་དྲིལ་བསྒྲགས་བྱེད་ཡ་དེ་ལ་གནད་འགག་འདྲ་བོ་ཅིག་ག་འདྲ་ཟེར་དགོས་ཡོད་ན་ཅི་ན་མ། ད་འདི་རྒྱ་ནག་གཞུང་གི་དངོས་གནས་ཐབས་ཇུས་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་བོད་པ་དང་བོད་པ་མཉམ་དུ་བཞག་བྱས་ཨ་ནི་ཕར་ཚུར་ཅིག་ག་ལབ་རེད། ད་ཅིག་ཁ་བརྡའི་ངོ་བོ་བཞག་ཡ་གི་བསམ་བློ་འདྲ་བོ་ཅིག་འདུག་འཆར་གཞི་ཅིག་བཀོད་ཀྱི་ཡོད་པ་འདི་ཏན་ཏན་ཆགས་བསྡད་ཀྱི་འདུག་ད་ཡིན་ན་ཡང་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་ཐོག་ནས་བོད་ནང་ལོགས་ཀྱི་བོད་མི་ཚོས་ཀྱི་ད་ལྟའི་ཆ་ལ་མང་པོ་ཅིག་བཙན་འོག་ཐོག་ནས་ཡང་ཅིག་ཁོ་མ་བྱེད་ཀ་མེད་ཐོག་ལ་འདུག་ཅིག་ད་རྒྱ་ནག་གི་འདུག་ཅིག་ལས་ཀ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་གང་ལྟར་ད་ལན་འདུག་ཅིག་འདི་ག་ཟེར་རེད། འདི་ རྒྱ་ནག་གི་ཐབས་ཇུས་འདིའི་འོག་ལ་འདུག་སེ་ཅིག་སླེབས་པ་འདི་ལ་མོས་མཐུན་རྩ་བ་རང་ནས་མེད་པ་འདི་ང་ཚོའི་ངོས་ནས་ཤུགས་ཆེན་པོ་འདུག་སེ་ཅིག་ད་ལྟ་གསར་འགོད་གསལ་བསྒྲགས་བསྡུས་ནས་འདུག་སེ་ཞུ་ཡས་བྱུང་སོང་ལགས། ཁ་སང་ཁོ་རང་ཚོ་སྐད་ཆ་བཤད་དུས་ད་ཅིག་ཁེ་ན་ཌ་གི་གྲོས་ཚོགས་འཐུས་མི་སྐད་ཆ་འདྲི་བའི་སྐབས་ལ་ཁོ་རང་ཚོས་ད་ཁྱེད་རང་ཚོ་བོད་ནང་གི་ད་ཞིང་འབྲོག་མི་མང་གི་དེ་འདྲ་བསམ་བློ་ཤེས་ཀྱི་མ་རེད་ཟེར་ནས། ད་ཁོ་རང་ཚོས་ཀྱིས་བོད་མི་མང་གི་བོད་ནང་གི་ཞིང་འབྲོག་མི་མང་གི་ཚབ་བྱེད་ཐུབ་ཀྱི་ཡོད་ཟེར་ནས་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། ད་དེ་ཅིག་ད་རྩོད་ལེན་གྱི་རོགས་དངོས་གནས་བྱས་ན་ཚབ་སུས་བྱེད་ཐུབ་ཀྱི་རེད་ཟེར་གྱི་ཡོད་རེད་བ། ད་དེ་ཁྱེད་རང་ཚོ་སྐད་ཆ་དེ་ཐོག་ལ་ག་རེ་བཤད་ཡོད་པས། ད་གལ་ཆེ་ཤོས་འདིའི་ནང་ལོགས་ལ་ད་གང་ལྟར་དངོས་ཀྱི་གནས་སྟངས་ཤེས་དགོས་ཡ་འདི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད། ད་གང་ལྟར་ཞིང་འབྲོག་མི་མང་ཡིན་ན་རེད། ད་ག་ནང་བཞིན་བོད་ནང་ལོགས་བོད་མི་ཚོའི་གི་གནས་སྟངས་ག་རེ་རེད། དངོས་ཡོད་གནས་སྟངས་ཤེས་དགོས་པ་ཆེད་དུ་ཁ་སང་ཁེ་ན་ཌ་གྲོས་ཚོགས་འཐུས་མི་གིས་གསུངས་པ་ནང་བཞིན་ད་ལྟ་ང་རང་ཚོ་ད་བཙན་བྱོལ་ནས་ཡར་ད་བཙན་བྱོལ་ནས་བོད་པ་ཡིན་ན་འདྲ། ད་གང་ལྟར་བོད་པ་ད་རྟག་ཏུ་དཀའ་ལས་ཁག་པོ་བྱས་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་གལ་ཆེ་དེ་ད་ལྟ་ཨ་ནི་ཁེ་ན་ཌ་གཙོས་པའི་ཨ་ནི་རྒྱལ་ཁབ་ཀྱི་འཐུས་མི་ཁག་ནང་ལོགས་འགྲོ་ཆོག་པ་དང་། དེ་ག་ནང་བཞིན་གསར་འགོད་རང་དབང་ནང་ལོགས་འགྲོ་ཆོག་པ་དང་། དེ་འདྲའི་གི་དངོས་གནས་ཀྱི་ཅིག་དངོས་ཡོད་གནས་སྟངས་དེ་ལྟ་ཆོག་པ་དེ་འཛམ་བུ་གླིང་གི་ཡིན་ན་ད་ཅིག་ཡར་མར་ཅིག་ག་ལ་རེད། ཁེ་ན་ཌ་རྒྱལ་ཁབ་འདྲ་བོ་ཅིག་ན་རྒྱ་ནག་གཞུང་གི་འཐུས་མི་ཡིན་ན་རེད། ཚང་མ་འདུག་སེ་སླེབས་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་དེ་བོད་ནང་ལོགས་ལ་རྩ་བ་ནས་བཏང་གི་ཡོད་མ་རེད་བ། དེ་ཡིན་དུས་འདིའི་ཐོག་ལ་ཨ་ནི་ཁོ་རང་གིས་ག་རེ་གསུང་གི་ཡོད་ཟེར་ནས་འདུག་སེ་དྲིས་པ་སྐབས་སུ་ལ། ད་ཁོ་རང་ངོས་ནས་ཅིག་གང་ལྟར་གནས་ཚུལ་འདི་ཤེས་ཀྱི་ཡོད་མེད་ལ་མ་ལྟོས་པར་ད་གང་ལྟར་ཅིག་འདིའི་རང་དབང་ཡོད་པ་དང་དེ་འདྲས་ཅིག་གསུངས་པ་རེད། ཨ་ནི་ད་ལྟ་རྒྱ་ནག་གཞུང་གི་ངོས་ནས་ཨ་ནི་དེ་འདྲས་ཀྱི་ཅིག་དངོས་གནས་ཀྱི་ཅིག་ང་ཚོ་ད་ལྟ་འཐུས་མི་ཚོགས་ཆུང་ཅིག་འདུག་སེ་ཅིག་ནང་ལོགས་འགྲོ་བྱས་དངོས་ཡོད་ཀྱི་གནས་སྟངས་མི་མང་ལ་རང་ཐུག་བྱེད་ཀྱི་གནས་སྟངས་བྱུང་ན་ཨ་ནི་དེ་ཚོ་གནས་ཚུལ་དེ་ཚོ་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་ནང་བཞིན། ཁ་སང་ད་བློ་ཕམ་པ་གཅིག་ལ་ད་ལྟ་ཁོ་རང་ད་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་ཆགས་བསྡད་ཀྱི་ཡོད་རེད། ད་ལྟ་པད་མ་དབང་འདུས་ལགས་ཡིན་ན་ཁོ་རང་གི་བཀའ་མོལ་གནང་ཡ་ཚང་མ་དེ་ཨ་ནི་རྒྱ་སྐད་ནང་ལ་འདུག་སེ་ཅིག་མར་གནང་བྱས་རེད་བ། ཨ་ནི་དེ་ཁོ་རང་རྒྱ་མི་གཅིག་གིས་འདུག་སེ་ཅིག་དབྱིན་སྐད་ནང་ལ་ཚུར་བསྒྱུར་བ་རེད། ད་དེ་ལ་ཕལ་ཆེར་ད་གྲོས་ཚོགས་འཐུས་མི་རང་གི་ངོས་ནས་བློ་འཚབ་བྱས་ཏེ་ག་རེ་ཟེར་ན་ཁོ་རང་ཚོ་གི་རིག་གཞུང་དང་སྐད་ཡིག་མང་པོ་ཅིག་གསུངས་ཟེར་ཡིན་ན་ཡང་གང་ལྟར་བོད་པ་གཅིག་གིས་བོད་སྐད་ཅིག་ཡང་འདུག་སེ་ཅིག་ག་ལ་བར་རྒྱག་ཡ་གི་གོ་སྐབས་ད་མེད་པ་འདྲ་བོ་ཅིག་རྣམ་པ་འདྲ་བོ་ཅིག་མཐོང་འོང་དུས། ཨ་ནི་དངོས་གནས་ཀྱི་བོད་ནང་ལོགས་ཀྱི་བོད་མི་ཚོས་ཀྱི་ད་ལྟའི་ཆ་ལ་བོད་རིགས་རིག་གཞུང་སྐད་ཡིག་ག་གམ་ཅིག་གི་ཨ་ནི་འཐུས་ཚབ་མཚོན་ཐུབ་ཀྱི་ཡོད་མེད་ཅིག་རེད་བ། དེ་འདྲའི་ཅིག་ད་ཁོར་ཡུག་མེད་པ་འདི་མངོན་གསལ་དོད་པོ་ཞེ་པོ་ཅིག་མཐོང་འོང་དུས། ཨ་ནི་ཁེ་ན་ཌ་ད་ལྟ་གྲོས་ཚོགས་འཐུས་མི་གི་ངོས་ནས་ཡང་འདུག་སེ་ཅིག་བློ་འཚབ་ཆེན་པོ་ཅིག་འདུག་སེ་གནང་སོང་བསམ་གྱི་འདུག་ལགས། རེད། གྲོས་ཚོགས་འཐུས་མི་དེ་གི་དང་པོ་སྐད་ཆ་འགོ་བཙུགས་དུས་ཁོ་རང་གི་ད་ནི་གྲོས་ཚོགས་འཐུས་མི་དང་པོ་དེ་གི་དེ་ལབ་གི་འདུག་བོད་སྐད་ནང་ལ་ཅིག་སྐད་ཆ་བཤད་ཡག་གི་འབད་བརྩོན་བྱེད་གི་འདུག་དེ་དང་པོ་འདི་གྲ་སྒྲིག་བྱེད་ཡ་དེ་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་རོགས་པ་བྱས་ནས་བྱེད་རྒྱུ་རེད། ད་ད་ལྟའི་ཆ་ལ་ཁེ་ན་ཌ་ནང་ལོགས་ལ་ང་རང་ཚོ་ལོ་གཞོན་པ་མང་པོ་ཞེ་པོ་ཅིག་བོད་པ་ཨ་ནི་ཅིག་དང་བླངས་ཀྱི་ཞབས་ཞུ་བྱེད་མཁན་དེ་འདྲས་མང་པོ་ཞེ་པོ་ཅིག་ཡོད་རེད། ད་ཁེ་ན་ཌ་ཙམ་མ་ཡིན་པ་ཅིག་ད་ད་ཨ་རི་གཙོས་པའི་ལོ་གཞོན་པ་མང་པོ་ཞེ་པོ་ཅིག་འཚར་ལོངས་བྱས་བྱས་ལྷག་པར་དུ་གཞུང་ནང་ལོགས་འདུག་སེ་ལས་ཀ་བྱེད་ཀྱི་གོ་སྐབས་ཅིག་ཡོང་བསྡད་ཀྱི་ཡོད་རེད། དང་བླངས་ཀྱི་ཐོག་ནས། དེའི་བརྒྱུད་ནས་ཨ་ནི་ད་ལྟ་ཅིག་ཁོ་རང་ཚོར་འབྲེལ་བ་ཞུ་ཡས་དང་དེའི་བརྒྱུད་ནས་ཨ་ནི་ག་ཚོད་རེད། ཁོ་རང་ཚོ་ལ་ཅིག་གནས་ཚུལ་ལབ་ན་རེད། དྲི་བ་ཡིན་ན་རེད། དེ་ག་ནང་བཞིན་ཅིག་གནས་ཚུལ་མཁྱེན་རྟོགས་ཆེད་དུ་ཡང་ཅིག་བསམ་ཚུལ་གོ་བསྡུར་བྱེད་ཡས་དང་དེ་འདྲས་ང་ཚོ་མཚམས་མཚམས་གོ་སྐབས་དེ་འདྲས་རག་བསྡད་ཀྱི་ཡོད་རེད། ད་ཡིན་ནའི་གང་ལྟར་གཙོ་བོ་དེ་གྲོས་ཚོགས་འཐུས་མི་ཁོ་རང་ཚོ་རང་གིས་ད་ཅིག་དངོས་ཡོད་གནས་སྟངས་ཤེས་པའི་ཐོག་ནས་འདུག་སེ་ཅིག་མར་ཞུ་བསྡད་ཀྱི་ཡོད་རེད་བ། ཨ་ནི་ད་གང་ལྟར་གྲོས་ཚོགས་འཐུས་མི་གིས་ཁོ་རང་གི་བོད་སྐད་རྒྱག་དགོས་པའི་གི་འདུག་སེ་ཅིག་གནས་སྟངས་དེ་ཐུག་ཡས་དེ་ད་ཕྱི་རྒྱལ་བ་ཅིག་རེད། ལྷག་པར་དུ་ཨ་རི་ཁེ་ན་ཌ་གི་འགོ་ཁྲིད་ཅིག་རེད། དེ་གནད་འགག་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ག་རེ་ཟེར་ན་བོད་པ་འཐུས་ཚབ་ཅིག་སླེབས་པའི་ད་མིང་ཐོག་ནས་སླེབས་པ་རེད། ཡིན་ན་ཕ་གིའི་ནང་ལོགས་ཁོར་ཡུག་འདིའི་ནང་ལོགས་ལ་བོད་སྐད་རྒྱག་ཡ་གི་ཨ་ནི་ཁོར་ཡུག་ཅིག་ཡོད་མ་རེད། དེ་ཡིན་དུས་ཏན་ཏན་ཁོ་རང་ཡིན་ན་བོད་སྐད་རྒྱག་ཡ་གི་འདོད་པ་དགོས་རེད་ལ། བོད་པའི་གི་མགྲིན་ཚབ་པ་བྱས་པ་ན་དེ་ནང་ལོགས་ལ་ཏན་ཏན་བོད་ནང་ལོགས་ནས་བོད་སྐད་ཅིག་རྒྱབ་ཐུབ་པ་ཡིན་ན་ཏན་ཏན་ཡག་པོ་ཡོད་རེད། ང་ཚོས་འདུག་སེ་རེ་བ་ཞུས་པ་ཡིན། དེ་ཡིན་ན་དེ་མ་ཡོང་དུས་ཏན་ཏན་ད་ལྟའི་ཆ་ལ་ཁོར་ཡུག་དང་རྒྱ་ནག་གི་གནོན་ཤུགས་དང་རང་བཞིན་གྱིས་འདུག་སེ་ཅིག་མཚོན་ཆ་ཤུགས་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་དེ་འཛམ་བུ་གླིང་ཡིན་ན་རེད། ད་ག་ནང་ཁེ་ན་ཌ་གཞུང་ཡང་མངོན་གསལ་དོད་པོ་ཞེ་པོ་མཐོང་རེད་བསམ་གྱི་འདུག་དེའི་ཐོག་ནས་ནི་བོད་ནང་ལོགས་སྐད་ཡིག་གི་གནས་སྟངས་དེ་ག་ལ་གང་འཚམ་ར་སྤྲོད་བྱུང་རེད་བསམ་གྱི་འདུག་ལགས་སོ། དེ་ནི་རྡོ་རྗེ་ཚེ་བརྟན་ལགས། ད་ཁོ་རང་ཚོ་ད་བོད་རང་སྐྱོང་ལྗོངས་ཀྱི་འཐུས་མི་ཁག་ཅིག་དེ་ཚོ་གཏོང་ཡ་དེ་ད་རྒྱ་ནག་གཞུང་གིས་ད་ནི་ཅིག་གོང་ནས་གསུངས་པ་ནང་བཞིན་ཅིག་ད་དམིགས་ཡུལ་ངེས་ཅན་ཅིག་གི་ཐོག་ནས་ད་དྲིལ་བསྒྲགས་བྱེད་ཡ་ལ་ཅིག་བོད་ནང་ལ་སྐྱིད་པོ་ཡོད་པ་དང་ཡར་རྒྱས་ཕྱིན་ཡོད་པ་དེ་འདྲའི་དྲིལ་བསྒྲགས་བྱེད་ཡ་ཅིག་གཏོང་བ་རེད་བ། ད་དེ་གི་སྤྱིར་བཏང་ད་ཁོ་རང་ཚོ་དང་འགོ་ཁྲིད་དེ་ནས་འཐུས་མི་དེ་ནས་ག་རེ་ཟེར་དགོས་རེད། སྲིད་གཞུང་གི་མི་སྣ་མང་པོ་ཐུག་ཡོད་ཀྱི་རེད། དེ་ནས་ཁ་སང་གི་གྲོས་ཚོགས་ནང་ལ་སྐད་ཆ་བཤད་དུས། ད་ཁོ་རང་ཚོའི་ངོས་ནས་ཀྱི་བོད་ནང་གི་ཡར་རྒྱས་དེ་ཚོ་སྐད་ཆ་བཤད། དེ་དང་མཉམ་དུ་ཡང་གྲོས་ཚོགས་འཐུས་མི་མང་པོ་ཅིག་གིས་གཉིས་གསུམ་ཅིག་གིས་ད་བོད་ནང་ལ་དཀའ་ངལ་ཡོད་པ་དང་ནི་ལྷག་པར་དུ་པཎ་ཆེན་རིན་པོ་ཆེ་གི་གནད་དོན་དང་བཀྲ་ཤིས་དབང་ཕྱུག་རེད། དེ་ནས་མང་པོ་ཅིག་གླེང་ཡག་གི་གོ་སྐབས་འདྲ་བོ་ཅིག་རག་བྱས་ནས་ད་ཕྱོགས་གཉིས་ཀ་གི་སྐད་ཆ་བཤད་ཡོང་དུས། དེ་སུ་ལ་ཁེ་བཟང་རག་གི་འདུག་བསམ་གི་འདུག་སུ་རྒྱལ་ཁ་ཐོབ་གི་འདུག་བསམ་གི་འདུག་ད་རྒྱ་ནག་གཞུང་གི་དམིགས་ཡུལ་དེ་རྒྱལ་ཁ་ཐོབ་གི་འདུག་བསམ་གི་འདུག་ཡང་མིན་ན། ཚུར་ཕྱོགས་ལ་ཡང་ང་རང་ཚོ་ནས་ཅིག་བོད་ཀྱི་ཐོག་ནས་ཡང་གོ་སྐབས་དམིགས་བསལ་རག་པ་འདྲ་བོ་དེ་འདྲ་ཅིག་མཐོང་གི་འདུག་ག་འདྲ་ཅིག་མཐོང་གི་འདུག་སྤྱིར་བཏང་ད་རྒྱ་ནག་གཞུང་གིས་ཏན་ཏན་ཐབས་ཇུས་ངེས་ཅན་ཞིག་བྱས་ནས་འདུག་སེ་ཅིག་ཐབས་ཤེས་ཅིག་བྱེད་ཀྱི་ཡོད་པ་དེ་དངོས་ཡོད་རེད། དེ་ཁོ་བོད་པ་ཨ་ནི་འདོད་པ་ཡོད་དང་མེད་མ་ལྟ་བའི་ཐོག་ནས་མདུན་ལ་ཡར་བཞག་བྱས་ཨ་ནི་ཅིག་ དངོས་ཡོད་གནས་སྟངས་མེད་པ་ཅིག་ད་ག་ཚོད་རེད། བོད་ནང་ལོགས་དཀའ་ངལ་མེད་པ་དེ་ནང་བཞིན་འགྲོ་བ་མིའི་ཐོབ་ཐང་ཡོད་པ་དང་དེ་འདྲས་ཀྱི་ཅིག་ད་རྫུན་གཏམ་དུས་རྒྱུན་དུ་རྒྱ་ནག་གཞུང་གིས་བཤད་དེ་ད་ག་ལ་གང་འཚམ་ཇི་མ་ཇི་བཞིན་ད་ཅིག་བོད་པ་ཅིག་འདུག་བཤད་དགོས་རེད། དེ་གི་དམིགས་ཡུལ་འདི་ད་འཛམ་བུ་གླིང་ནང་ལོགས་ལ་ཅིག་བོད་ནང་ལོགས་དཀའ་ངལ་མེད་པ་རྣམ་པ་སྟོན་ཡས་དེ་ཅིག་ཐབས་ཤེས་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་གལ་ཆེ་ཤོས་འདི་ད་ལྟའི་ཆ་ལ་ཨ་ནི་འཛམ་བུ་གླིང་ནང་ལོགས་ལ་ང་ཚོའི་ངོས་ནས་ད་ཅིག་རྒྱལ་སྤྱིའི་ནང་ལོགས་གཞུང་དང་གཞུང་འབྲེལ་མ་ཡིན་པ་དེ་ག་ནང་བཞིན་ཅིག་འབྲེལ་བ་བྱས་རྗེས་གཞུང་འཐུས་མི་འཐུས་ཚབ་ཨ་ནི་བོད་ནང་ལོགས་ཀྱི་དངོས་ཡོད་གནས་སྟངས་དེ་ག་ལ་གང་འཚམ་ང་ཚོས་ཀྱི་ཅིག་ད་གསལ་བཤད་དང་འབྲེལ་བ་དེ་ག་ནང་བཞིན་ཞུ་གཏུག་བྱེད་ཀྱི་ཡོད་ཙང་ཨ་ནི་འདི་ཅིག་གྲོས་ཚོགས་འཐུས་མི་གི་མཁྱེན་རྟོགས་ཡོད་པའི་ཐོག་ནས་ཁོ་རང་ཚོ་མང་པོ་ཅིག་ད་ལྟ་རྡ་རམ་ས་ལ་བཅར་མྱོང་མཁན་དང་དེ་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་མཇལ་མྱོང་མཁན་དེ་འདྲས་ཅིག་ཡིན་དུས་ཨ་ནི་ཏན་ཏན་འདི་མགོ་སྐོར་བསླུ་བྲིད་བར་ལ་ཚུད་ཀྱི་མ་རེད། དེ་ཡིན་དུས་ང་ཚོའི་ངོས་ནས་འདི་གི་ཅིག་ད་ཐབས་ཇུས་ཀྱི་ལས་འགུལ་སྦྱོར་བ་ཞུ་གཏུག་དང་འབྲེལ་བའི་ད་ལས་འགུལ། བཙན་བྱོལ་ནང་ལོགས་ད་རྒྱལ་སྤྱིའི་ནང་ལོགས་ལ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་དེ་འདྲའི་མུ་མཐུད་ནས་ང་ཚོ་བྱས་བསྡད་པ་ན་དེ་འདྲའི་གི་གནས་སྟངས་ག་འདྲས་ཅིག་འཕྲད་པ་ཡིན་ན་འདི་ང་ཚོ་གོ་སྐབས་ཅིག་ངོ་བོ་ལ་འགྱུར་ཐུབ་ཡ་ལ་ཏན་ཏན་ང་ཚོ་རེ་བ་ཡོད་རེད། ད་ལྟ་ང་ཚོ་བྱུང་བ་ནང་བཞིན་ཡིན་ན་ཡང་ད་གལ་སྲིད་ང་ཚོ་འདིའི་ལས་འགུལ་དང་དེ་འདྲའི་ང་ཚོ་གི་ཅིག་ད་གཙོ་བོ་དྲིལ་བསྒྲགས་འདི་ཡག་པོ་བྱུང་མ་ཐུབ་པ་ཡིན་ན་ཏན་ཏན་ཨ་ནི་ཅིག་རྒྱ་ནག་གཞུང་གི་ཡང་བསླུ་བྲིད་འོག་ལ་ཚུད་མ་སྲིད་པ་མ་རེད། དེ་སོང་ཙང་འདི་ཉེན་ཁ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ཡིན་ན་ཡང་ད་ང་ཚོའི་ངོས་ནས་འདི་ཅིག་ག་ཚོད་རེད། ད་གལ་ཆེ་ཤོས་འདི་ང་ཚོའི་གི་ད་ལྟ་གདོང་ལེན་བྱེད་བསྡད་དེ། བོད་ནང་ལོགས་བོད་མི་དང་དེ་ག་ནང་བཞིན་བོད་ནང་ལོགས་བོད་མི་འཐུས་ཚབ་ག་འདྲས་ཅིག་ཡིན་ན་ཁོང་ཚོ་མ་རེད། ད་གལ་ཆེ་ཤོས་དེ་རྒྱ་ནག་གཞུང་གི་དྲག་པོའི་སྲིད་གཞུང་དེ་ཡིན་པ་དེ་ང་ཚོ་གིས་ག་དུས་མ་བརྗེད་པའི་ཐོག་ནས་ད་ལྟ་ཡང་བོད་ནང་ལོགས་བོད་མི་ཚོ་འདུག་ཁོ་རང་ཚོ་ད་ལྟ་ཅིག་འཐུས་ཚབ་ངོ་བོ་ཐོག་ནས་འདུག་ཅིག་བཏང་གི་ཡོད་རེད་དེ། དེ་ཡང་རྒྱ་ནག་གཞུང་གི་ཅིག་དངོས་གནས་ཐབས་ཇུས་ངན་པའི་ཐོག་ནས་འདུག་ཅིག་ཡིན་པ་དེ་ཨ་ནི་ང་ཚོ་གི་དངོས་ཡོད་ཀྱི་ད་ཅིག་དགྲ་བོ་ཟེར་ན་རེད། དངོས་ཡོད་ཀྱི་ད་གདོང་ལེན་བྱ་དགོས་ས་དེ་ང་ཚོ་མ་འཁྲུག་པ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད། རྒྱ་ནག་གཞུང་གིས་ནི་ནང་ལོགས་ལ་ག་ཚོད་ཐུབ་ཐུབ་འཁྲུག་ན་བསམ་གྱི་རེད་བ། དེ་སོང་ཙང་བོད་ནང་ལོགས་བོད་མི་ཚོ་ཡིན་ན་ཡང་རེད། ང་ཚོའི་བཙན་བྱོལ་ནང་ལོགས་ནས་དེ་འདྲས་ཀྱི་ཅིག་ཡོང་བ་སྐབས་སུ་ལ་ང་ཚོའི་ངོས་ནས་ད་དངོས་ཡོད་གནས་སྟངས་ག་རེ་ཡོད་པ་ཤེས་ཀྱི་ཡོད་པའི་ཐོག་ནས་ཨ་ནི་རྒྱ་ནག་གཞུང་གིས་དངོས་ཡོད་ཀྱི་ད་ཅིག་རང་དབང་མེད་པའི་དཀའ་ངལ་མང་པོ་ཅིག་བཟོ་གི་ཡོད་རེད། དེ་ང་ཚོ་གི་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་གཞུང་དང་གཞུང་འབྲེལ་མ་ཡིན་པ་ལ་དུ་དྲིལ་བསྒྲགས་བྱེད་པའི་ཐོག་ནས་མུ་མཐུད་ནས་བོད་དོན་ལས་འགུལ་འདི་སྤེལ་གྱི་ཡོད་པ་འདི་ཏན་ཏན་ངོས་འཛིན་ཡོང་དགོས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ཐུགས་རྗེ་གནང་། བོད་རང་བཙན་སློབ་ཕྲུག་ཚོགས་པ་གི་རྡོ་རྗེ་ཚེ་རིང་ལགས་ཀྱིས་ང་ཚོ་དེ་རིང་དུས་ཚོད་བཏོན་བྱས་ནས་སྐད་ཆ་བཤད་པ་དེ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་འོང་། ཐུགས་རྗེ་གནང་ལགས། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་གར་གྱི་སྲིད་བློན་མོ་དི་མཆོག་བལ་ཡུལ་ལ་ཉིན་གཉིས་ཀྱི་རིང་སྐོར་སྐྱོད་དུ་ཕེབས་ཏེ། རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་རྒྱ་སྐྱེད་གཏོང་རྒྱུའི་དམིགས་ཡུལ་བཅངས་ཡོད་པའི་སྐོར། བསོད་ནམས་གཡང་འཛོམས་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུས་པ་ཞིག་གསན་གྱི་རེད། གཟའ་པ་སངས་ཉིན། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་རྒྱ་གར་ནས་བལ་ཡུལ་གྱི་ལྷོ་ཕྱོགས་ཇ་ནག་པུར་དུ་ཕེབས་སྐབས། བལ་ཡུལ་གྱི་སྲིད་བློན་ཁ་ཌ་ཀ་པྲ་སཱད་ཨོ་ལི་ས་གནས་སུ་ཕེབས་ཏེ་ཕེབས་བསུ་ཞུས་འདུག་སྲིད་བློན་མོ་དི་མཆོག་ཐོག་མར་བལ་ཡུལ་གྱི་ལྷོ་ཕྱོགས་སུ་དད་ལྡན་པའི་རྩ་ཆེར་བརྩིས་པའི་ཧིན་རྡུའི་ལྷ་ཁང་དུ་མཆོད་མཇལ་ཞུས་པ་དང་། དེ་ནས་མི་མང་འདུ་འཛོམས་ཐོག་གསུང་བཤད་གནང་ཡོད། བལ་ཡུལ་གྱི་རྒྱལ་ས་ཁཱཐ་མན་གྲུ་རུ་ཕེབས་ཏེ་གཞུང་འབྲེལ་ཐུག་འཕྲད་གནང་རྒྱུའི་འཆར་གཞི་རྗེས་སུ་ཡོད་པ་རེད། ཇ་ནག་པུར་དུ་དམངས་ལ་གསུང་བཤད་གནང་པའི་སྐབས། སྲིད་བློན་མཆོག་གིས་བལ་ཡུལ་ནི་ང་ཚོའི་ཁྱིམ་མཚེས་རྒྱལ་ཁབ་ཀྱི་སྲིད་བྱུས་ནང་རྒྱལ་ཁབ་ཨང་དང་པོ་དེ་ཡིན། བལ་ཡུལ་དུ་འབྱོར་བའི་སྐབས་ངོས་རང་ཕྱི་རྒྱལ་ཞིག་ལ་སླེབས་པ་ཚོར་གྱི་མེད། སོ་སོའི་མི་མང་ཁྲོད་དུ་ཡོད་པ་བསམ་པ་ཚོར་གྱི་ཡོད་ཅེས་གསུངས་པ་དང་། གྲོང་ཁྱེར་གྱི་ཡུལ་མི་སྟོང་ཕྲག་མང་པོས་སྲིད་བློན་མཆོག་གི་གསུང་བཤད་ལ་བཅར་ཡོད་པ་རེད། 2015་ལོར་བལ་ཡུལ་གྱི་རྩ་ཁྲིམས་གསར་པ་ཁྱབ་བསྒྲགས་བྱས་སྐབས། རྩ་ཁྲིམས་ལྟར་བལ་ཡུལ་དུ་མངའ་སྡེ་བདུན་དུ་བགོ་བཤའ་བརྒྱབ་ཡོད་པ་ལྟར། མ་དེ་སི་མི་རིགས་སྡེ་ཁག་གིས་རྒྱལ་ཁབ་ཀྱིས་ཁོང་ཚོར་ས་ཁོངས་རྒྱ་ཆེ་བ་སྤྲོད་དགོས་པའི་ངོ་རྒོལ་བྱས་ཏེ། ལམ་ཆེན་བཀག་པ་དང་། རྒྱ་གར་དང་བལ་ཡུལ་བར་གྱི་ས་མཚམས་བདུན་ཕྲག་མང་པོར་བཀག་པའི་སྐབས། ཇ་ནག་པུར་གྲོང་ཁྱེར་ནི་2015་ལོར་མི་རིགས་དང་འབྲེལ་བའི་ངོ་རྒོལ་བྱུང་སའི་ལྟེ་གནས་དེ་ཡིན་ཞིང་། སྐབས་དེར་རྒྱ་གར་གྱིས་རྒྱ་གར་དང་འབྲེལ་བ་ཆེ་བའི་མ་དེ་སི་མི་རིགས་སྡེ་ཁག་ལ་རྒྱབ་སྐྱོར་བྱས་ཏེ་ཕྱིར་ཚོང་བཀག་སྡོམ་བྱས་པར་བརྟེན། བལ་ཡུལ་ནང་མོ་ཊའི་སྣུམ་དང་སྨན་སོགས་དགོས་མཁོའི་ཅ་དངོས་མ་འདང་བའི་དཀའ་ངལ་ཚབས་ཆེན་འཕྲད་ཡོད་པ་རེད། སྐམ་སས་མཐའ་བསྐོར་བའི་བལ་ཡུལ་ལ་རྡོ་སྣུམ་དང་སྣུམ་རིགས། ཉིན་རེའི་དགོས་མཁོའི་ཅ་དངོས་མང་པོ་རྒྱ་གར་ནས་དབོར་འདྲེན་བྱེད་བཞིན་ཡོད་པ་དང་། བལ་ཡུལ་ལ་མཐུན་རྐྱེན་དཀའ་ངལ་འཕྲད་པའི་སྐབས་སུ་མི་9000་ལྷག་རྐྱེན་འདས་སུ་གྱུར་བ་དང་འབྲེལ་བའི་ས་འགུལ་གྱི་གོད་ཆག་ལ་གདོང་ལེན་བྱས་པའི་སྐབས་སུ་འཁེལ་ཡོད། རྗེས་སུ་ངོ་རྒོལ་ལས་འགུལ་མེད་པ་ཆགས་ཡོད་པ་དང་། འོས་བསྡུ་གསར་པ་བསྐོང་ཐུབ་ཡོད་པ་རེད། ཟླ་བ་12་པའི་རྒྱལ་ཡོངས་འོས་བསྡུ་ཚོགས་སྐབས་ནས་བཟུང་། རྒྱ་གར་གྱི་གཞུང་གསར་པ་དང་མཉམ་དུ་འབྲེལ་ལམ་ཡར་རྒྱས་གཏོང་ཐབས་གནང་བཞིན་ཡོད་པས། སྲིད་བློན་ཨོ་ལིའི་སྐུ་དབང་མ་བཞེས་པའི་སྔོན་ལ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་བལ་ཡུལ་དུ་ཕེབས་ཏེ། ཁོང་དང་ཐུག་འཕྲད་གནང་ཡོད་པ་དང་། སྐུ་ཞབས་ཨོ་ལི་ཡིས་སྲིད་བློན་གྱི་འགན་དབང་བཞེས་ཏེ་བདུན་ཕྲག་ཁ་ཤས་ཕྱིན་པའི་རྗེས་སུ་རྒྱ་གར་དུ་གཞུང་འབྲེལ་སྐོར་སྐྱོད་དུ་ཕེབས་ཡོད་པ་རེད། དབུ་ཁྲིད་གཉིས་ཀྱིས་རྒྱ་གར་གྱི་བཟོ་ཚོང་ལས་ཁང་ཞིག་གིས་གསར་རྒྱག་བྱེད་རྒྱུའི་ཨ་སྒོར་ཐེར་འབུམ་1་ལྷག་གནས་རྒྱུའི་ ཆུ་མཛོད་གློག་ཁང་བཟོ་གྲྭའི་རྨང་གཞི་འདིང་རྒྱུའི་འཆར་གཞི་བསྒྲིགས་ཡོད་པ་རེད། ཆུ་མཛོད་གློག་ཁང་བཟོ་གྲྭའི་ལས་གཞི་དེ་རྒྱ་གར་གཞུང་གིས་གཉེར་བའི་བཟོ་ཚོང་ལས་ཁང་ཞིག་གིས་གསར་རྒྱག་བྱེད་རྒྱུ་ཡིན་པ་དང་། དེ་ནི་བལ་ཡུལ་ནང་ཕྱི་རྒྱལ་ཁབ་བཞི་ནས་མ་རྩ་ཕོན་ཆེ་ཤོས་བཙུགས་པའི་ལས་གཞི་དང་པོ་དེ་ཆགས་ཀྱི་ཡོད་པ་དང་། གློག་ཁང་ལས་གཞིའི་ལས་བྱེད་པས་བཤད་ན། རྒྱ་གར་གྱི་དངུལ་ཁང་State Bank of India་དང་མཉམ་དུ་རྒྱ་གར་སྒོར་མོ་ཐེར་འབུམ་36་མ་རྩ་བཙུགས་རྒྱུའི་གྲོས་མཐུན་རིམ་པ་མཐའ་མར་སླེབས་ཡོད་ཅེས་བརྗོད་ཡོད། རྒྱ་གར་གྱི་གློག་ཁང་ལས་གཞི་དེ་མདུན་སྐྱོད་བྱེད་བཞིན་པའི་མཚམས་འདིར། རྒྱ་ནག་གི་རྒྱལ་སྤྱིའི་ཚོང་ལས་ཁང་ཞིག་གིས་བལ་ཡུལ་གྱི་ནུབ་ཕྱོགས་སུ་གསར་རྒྱག་བྱེད་རྒྱུའི་གློག་ཁང་ལས་གཞིར། རྒྱ་ནག་གི་ཚོང་པས་ཆ་རྐྱེན་ཚད་མཐོ་བ་ཐོབ་ཐབས་བྱས་པའི་རྐྱེན་གྱིས་ལས་གཞི་འགག་ནས་ཡོད་རེད་ཅེས་བལ་ཡུལ་གཞུང་གི་ལས་བྱེད་པས་བརྗོད་འདུག། བལ་ཡུལ་གྱི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་རྒྱ་ནག་གཉིས་ཀྱིས་བལ་ཡུལ་ལ་ཤུགས་རྐྱེན་ཆེ་བ་བཞག་རྒྱུར་འགྲན་རྩོད་བྱས་ཡོད། བལ་ཡུལ་ཐོག་རྒྱ་གར་གྱི་ཆབ་སྲིད་དང་དཔལ་འབྱོར་གྱི་ཤུགས་རྐྱེན་ཆེན་པོ་ཡོད་པ་དང་། རྒྱ་ནག་གིས་བལ་ཡུལ་ལ་གཙོ་བོ་དཔལ་འབྱོར་རོགས་རམ་བྱས་ཏེ་ལམ་ཆེན་དང་སྨན་ཁང་། གནམ་ཐང་གསར་རྒྱག་གི་ལས་གཞི་དང་འབྲེལ་བ་ཡོད་པ་རེད། སྲིད་བློན་ཨོ་ལིས་སྣེ་ཁྲིད་པའི་གཡོན་ཕྱོགས་པའི་གཞུང་བཟུང་བའི་རྗེས་སུ། རྒྱ་གར་གྱི་སྲིད་བློན་མོ་དི་ཕེབས་པ་ནི་ལོ་ངོ་གཉིས་དང་ཕྱེད་ཀའི་སྔོན་ལ་ཡོངས་བསྒྲགས་བྱས་པའི་བལ་ཡུལ་གྱི་རྩ་ཁྲིམས་གསར་པར་རྒྱ་གར་གྱི་རྒྱབ་སྐྱོར་མཚོན་གྱི་ཡོད་པའི་མཐོང་ཚུལ་ཡོད་འདུག། 2015་ལོར་རྩ་ཁྲིམས་ཟིན་བྲིས་བརྒྱབ་པའི་སྐབས་སུ་སྐུ་ཞབས་ཨོ་ལི་ལྟ་བུ་ནི་འགན་གཙོ་བོ་བཞེས་མཁན་གྱི་འགོ་ཁྲིད་ཅིག་ཆགས་ཡོད་པ་དང་། ལོ་དེར་རྩ་ཁྲིམས་ལ་རྒྱ་གར་གྱི་རྒྱབ་སྐྱོར་ཐོབ་མེད་ཅིང་། སྐུ་ཞབས་མོ་དི་མཆོག་རྒྱ་གར་གྱི་སྲིད་བློན་གྱི་འགན་བཞེས་ཏེ་ལོ་ངོ་གསུམ་འཁོར་བཞིན་པའི་མཚམས་སུ་བལ་ཡུལ་དུ་ཕེབས་པ་ཐེངས་གསུམ་པ་དེ་ཆགས་ཡོད་པ་རེད། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་ཀུན་གླེང་གི་ལས་རིམ་ནང་བགྲོ་གླེང་ཞུས་པའི་དུམ་བུ་གཅིག་ཟུར་འདོན་བྱས་པ་ཞིག་གསན་གནང་གི་རེད། ཐེངས་འདིའི་ང་ཚོའི་ལས་རིམ་གྱི་ནང་ཐའེ་ཝན་དང་བོད་ཀྱི་གནད་དོན་དེ་ནི་རྒྱ་ནག་གཞུང་ལ་ཧ་ཅང་གི་ཚོར་སྣང་སྐྱེན་པོ་ཞིག་ཆགས་ཀྱི་ཡོད་སྟབས། ཉེ་དུས་རྒྱ་ནག་གཞུང་ནས་ཐའེ་ཝན་རྒྱལ་ཁབ་ལ་ངོས་འཛིན་བྱེད་རྒྱུ་བཀག་འགོག་དང་། ཡང་རྒྱལ་སྤྱིའི་ཐོག་ལ་བོད་དོན་དྲིལ་བསྒྲགས་ཤུགས་ཆེ་རུ་བཏང་བཞིན་ཡོད་པ་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་ཡང་གྲོས་གླེང་ཞུ་གི་ཡིན། ཐོག་མར་དེ་ལ་ད་རིང་གི་བརྗོད་གཞི་དང་པོ་དེ། རྒྱ་ནག་གཞུང་ནས་རྒྱལ་སྤྱིའི་ཐོག་བོད་དོན་དྲིལ་བསྒྲགས་ཀྱི་ཐད་བོད་པ་བེད་སྤྱོད་ཤུགས་ཆེ་རུ་བཏང་བཞིན་ཡོད་པ་དང་། ད་རེས་སྤྱི་ཟླ་5་པའི་ཚེས་9་ཉིན་མོ་ཁ་ན་ཌ་གི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ནང་བོད་རང་སྐྱོང་ལྗོངས་ཟེར་བའི་སྐུ་ཚབ་ཀྱི་ཚོགས་པ་ཞིག་ནས་ཉན་ཞིབ་ཚོགས་འདུར་གཏམ་བཤད་བྱས་ཡོད་པའི་ནང་དོན་སོགས་ཀྱི་ཐོག་ལ་དཔྱད་ཞིབ་དང་གྲོས་གླེང་ཞུ་ཡ་ཡིན། ང་ཚོའི་ད་རིང་གི་གྲོས་གླེང་དེའི་ནང་འདི་ག་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་ནས་རྒྱ་ནག་ཐད་ཉམས་ཞིབ་པ་དང་རྒྱ་རིགས་དང་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད། ཀུན་ལགས་ད་རིང་ཡང་བསྐྱར་འདིར་ཕེབས་པར་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ལགས་སོ། ད་ད་རིང་བརྗོད་གཞི་དང་འབྲེལ་ནས་ཉེ་དུས་ལོ་ཤས་ནས་བཟུང་བྱས་ད་རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཐོག་ལ་ཡང་ད་བོད་དོན་གནས་ཚུལ་དྲིལ་བསྒྲགས་བྱེད་ཡ་ལ་ཡང་ཤུགས་ཆེ་རུ་བཏང་མ་ཟད་པའི་བོད་པ་དང་བཅས་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་ཡ་འདི་ད་མང་རུ་ཕྱིན་པའི་རྣམ་པ་རུ་བྱུང་སོང་ཨ། ད་འདི་ཀུན་དགའ་ལགས་ཀྱིས་གཟིགས་དུས་ཙམ་པ་ད་ཁོ་ཚོའི་གི་དམིགས་ཡུལ་དང་ལྷག་པར་དུ་ད་དྲིལ་བསྒྲགས་བྱེད་སྟངས་དེ་ཚོ་རིམ་པ་ག་འདྲའི་ཐོག་ནས་བྱེད་ཀྱི་ཡོད་པ་ཅིག་ལ་གཟིགས་དོ། ལགས། ད་ལྟ་པ་སངས་ལགས་གསུངས་ནང་ལྟར་ད་བར་ལམ་ལོ་གཉིས་གསུམ་ཞིག་ནང་ནས་བྱས་རྗེས་རྒྱ་ནག་གཞུང་གིས་ད་ཅིག་རིག་གཞུང་གི་ཚོགས་པ། སྒྱུ་རྩལ་གྱི་ཚོགས་པ། ཨ་ནི་ཞིབ་འཇུག་ཡིན་ཟེར་བྱས་ད་ཡོ་རོབ་དང་ཁེ་ན་ཌ་ཨ་རི་སོགས་ལ་ཡ་ད་མི་མང་པོ་ཅིག་བཏང་བྱས་གཙོ་བོ་དེ་ད་བོད་ནང་ལ་ཡ་རང་དབང་ཡོད་པ། ཨ་ནི་བདེ་སྐྱིད་ཡོད་པ། བོད་མི་མང་དེ་བདེ་སྐྱིད་འཚོ་བ་སྐྱེལ་ད་དེ་འདྲའི་དྲིལ་བསྒྲགས་ཤུགས་ཆེན་པོ་ཞིག་ཡོད་རེད་པ། ད་ཡིན་ནའི་ལས་ག་རེ་ཟེར་ན་དེ་འདྲའི་དྲིལ་བསྒྲགས་བྱེད་ཡ་ནང་དོན་དེ་ག་ལ་ཡ་ཕར་བལྟས་བསྡད་པའི་སྐབས་ལ་ཡ་ཚོགས་པ་ག་འདྲས་ཅིག་ནས་སྤྱིར་བཏང་བཤད་སྟངས་ར་དེ་ཁོ་རང་ཚོ་ཚང་མ་རུབ་སྟེ་གཞས་དུ་མ་སོང་ནས་འཁྲབ་སྟངས་ར་དེ་གཅིག་གྱུར་རང་རེད་ཤག་ད་དེ་རྒྱ་ནག་གཞུང་གིས་ནམ་རྒྱུན་ག་རེ་བཤད་ཀྱི་ཡོད་པ་འབྱོར་བ་དེ་མ་གཏོགས་གསར་པ་རུབ་སྟེ་ནང་དོན་ག་གེ་ཡོད་མ་རེད། གཉིས་ནས་ཁོ་རང་ཚོ་ག་རེ་ཟེར་ན་སེམས་ནང་ལ་ཡོད་པ་ནང་ལྟར་བཤད་ཡག་གི་རང་དབང་དེ་དང་གོ་སྐབས་དེ་མེད་པ་དེ་ང་ཚོས་གསལ་པོ་ཤེས་ཀྱི་རེད་བ། ད་རེད་དེ་དེ་བྱེད་ཡག་གི་དམིགས་ཡུལ་གཙོ་བོ་ག་རེ་ཟེར་ན་རྒྱ་ནག་གཞུང་གིས་ད་གང་ལྟར་བོད་དབང་བསྒྱུར་བྱས་པ་ནས་བྱས་ད་ལྟ་བར་དུ་བོད་ཀྱི་གནད་དོན་དེ་དྲིལ་བསྒྲགས་མང་པོ་དེའི་ཐོག་ལ་ཡང་རྒྱལ་སྤྱིའི་ཐོག་ནས་ཨ་ནི་ཁོང་ཚོས་བཤད་པ་ནང་ལྟར་གྱི་བོད་ནང་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། རང་དབང་ཡོད་པ་དང་མི་མང་བདེ་སྐྱིད་ཡོད་པ་དེ་ལ་ཡིད་ཆེས་ཡོང་ཁག་པོ་ཞེ་པོ་ཅིག་ཡོད་རེད་པ། ད་དེ་བྱེད་དུས་ཨ་ནི་གདོང་དེ་བརྗེ་པོ་ཞིག་སློག་བྱས་བྱས་ཨ་ནི་བོད་པ་རང་བཏང་བ་ཡིན་ན་ཡག་པོ་མེད་འགྲོ་བསམ། ད་བྱེད་དགོས་ཡ་དམིགས་ཡུལ་འདི་ཕལ་ཆེར་འདི་འདྲ་རེད་ཤག་བསམ་བསམ་ཞིག་འདུག། ལགས་སོ། ད་ད་ལྟ་ད་རེས་ཉེ་ཆར་ཁ་སང་ད་སྤྱི་ཟླ་5་པའི་ཚེས་9་ཉིན་ཀ་དེ་ལ་ཁེ་ན་ཌ་གི་གྲོས་ཚོགས་ལྷན་ཁང་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ནང་ལ་ཡ་བོད་རང་སྐྱོང་ལྗོངས་ནས་ད་བོད་པའི་སྐུ་ཚབ་ཡིན་ཟེར་ཅིག་བཏང་སླེབས་སོང་། ད་ག་རང་། ད་ཁོང་ཚོའི་གི་ད་ད་རེས་གསར་པ་མི་འདྲ་དེ་ལ་ཡ་གྲོས་ཚོགས་རང་གི་ནང་ལོགས་ལ་ཉམས་ཞིབ་བྱས་པའི་ཐོག་ནས་བོད་དོན་དྲིལ་བསྒྲགས་བྱས་སོང་། ལགས། འདི་ཀུན་ལགས་ཀྱིས་ཐོག་མ་དེ་ལ་ཨ་ལས་ དེ་གི་ད་ག་ཚོད་རེད། དམིགས་ཡུལ་དང་ཉེན་ཚབས་ར་ཅིག་ག་རེ་གཟིགས་ཀྱི་འདུག་ལགས་རེད། ད་རེས་འདིའི་ནང་ལ་ཡང་ཁོང་ཚོས་ད་ཁྱོན་བསྡོམས་མི་བཞི་འདུག་ཨ། དེའི་ནང་ལ་ཡང་པད་མ་དོན་གྲུབ་ལགས། དེ་པད་མ་དབང་འདུས་ཟེར་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་རྒྱུན་ལས་གྲས་རེད་ཤག་དེ་ནས་ཕུར་བུ་དོན་གྲུབ་བྱས་ལྷོ་ཁ་གྲོང་ཁྱེར་བྱས། ཨ་ནི་རྡོ་རྗེ་ཚེ་རིང་འདི་བོད་རང་སྐྱོང་ལྗོངས་ནང་ལ་འདི་འབྱོར་མི་རིགས་དང་ཆོས་ལུགས་ཕྱི་སྡོད་བོད་དོན་ལས་འགུལ་ཟེར་འདི་བྱས། ཨ་ནི་དེ་ནས་ལྷོ་ཁ་གྲྭ་ནང་རྫོང་དེ་དང་ཨ་ནི་སྨིན་གྲོལ་གླིང་དགོན་པའི་དམངས་གཙོ་བདག་ཉར་ཨུ་ཡོན་ལྷན་ཁང་གི་ད་ཀྲུའུ་རིན་ཡིན་ཟེར་ཁྱོན་བསྡོམས་བོད་པ་བཞི་འདུག་ད་བོད་པ་བཞི་དེ་ཕྱི་ལོགས་སྟོན་ཡག་དེ་རེད་པ། ད་དེའི་མཉམ་དུ་ལ་ཡང་ནམ་རྒྱུན་ནས་ག་རེ་ཡོད་རེད་ཟེར་ན། རྒྱ་ནག་གཞུང་ཚབ་མི་དང་ཨ་ནི་གཅིག་ལས་བྱེད་ཡིན་པའི་བཟོ་འདྲ་དེ་གས་འདི་ད་ད་རེས་ཀྱི་པར་རིས་ནང་བལྟས་བསྡད་དུས་ཕྱོགས་གཉིས་བལྟས་དུས་ད་ཁོང་ཚོ་ནང་དོན་རབ་བྱེད་འདི་རེད། ད་ལྟ་རྟོག་བྱེད་ཡ་རེད། དེ་ག་རེ་ཟེར་ན་གང་ནས་ལབ་དེ་ཏག་ཏག་བཤད་ཀྱི་འདུག་བཤད་ཀྱི་མི་འདུག་ཨ་ནི་ཡང་ཐལ་ཆ་རོབ་ག་རེ་འདུག་དེ་གས་འདི་བརྟག་དཔྱད་བྱེད་ཡ་རེད། དེ་རེད། ད་ད་རེས་འདི་ནང་ལ་ཡ་ད་གིན་ཞུས་ཞུས་རེད། ལོ་གཉིས་གསུམ་གྱི་ནང་ལ་ཡ་དེ་འདྲས་དེ་མང་རུ་ཕྱིན་ཡོད་རེད། དེ་ང་རའི་དྲན་ཚོད་བྱས་པ་ཡིན་ན་ཨ་ནི་གྲོས་ཚོགས་གཅིག་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་རང་གི་ནང་ལོགས་ལ་ཡ་ཉན་ཞིབ་རང་གི་རྣམ་པའི་ཐོག་ནས་ཨ་ནི་དེ་འདྲས་བྱས་པ་དེ་ཕལ་ཆེར་ང་རའི་དྲན་པ་བྱས་ན་ཐེངས་མ་དང་པོ་རེ་ཅིག་ཡིན་བསམ་ས་རེ་ཞིག་དྲན་གྱི་འདུག་ད་འདིའི་ནང་ལ་ཡང་ངས་དེ་ཡག་པོ་རེད་བསམ་གྱི་འདུག་ཡག་པོ་རེད་ཞུ་ཡ་དེ་ག་རེ་ཟེར་ན་ཁོང་ཚོས་གསུངས་པའི་ནང་དོན་འབྱོར་བ་དེ་ཅིག་ཡང་དག་པ་ཡིན་པ་དང་དེ་ཞུ་གི་ཡོད་པ་རེད། ག་རེ་རེད་ཟེར་ན་ཁོ་རང་ཚོ་ལ་ཅིག་ཉམས་མྱོང་གསར་པ་ཞིག་བསགས་བྱས་ད་མར་ཐོན་ནས་དཔེར་ན་ད་རེས་འདི་ནང་ལ་དྲི་བ་བཏོན་ཡ་ཆ་བཞག་པ་ཡིན་ནའི་དྲི་བ་ཚང་མ་ཨིན་ཇི་ནང་བཏོན། དེ་ནས་རྒྱ་སྐད་ནང་བསྒྱུར། ཨ་ནི་དེ་བྱས་ཡོང་དུས་ཁོང་ཚོའི་རྣ་བ་ནང་ལོགས་ལ་ཡ་ད་ག་རེ་ཟེར་དགོས་རེད། ཕྱི་རྒྱལ་གྱི་མིས་བོད་དོན་ཐོག་ལ་ཡ་ལྟ་སྟངས་ག་འདྲ་ཡོད་པ། བོད་ཀྱི་གནད་དོན་ཐོག་ལ་ཡ་ཁོང་ཚོའི་བསམ་ཚུལ་ག་འདྲ་ཡིན་པ། དྲི་བ་ག་འདྲ་ཡོད་པ། དེ་གའི་ཚོགས་འདུའི་ནང་ལ་ཐད་ཀར་བཏོན་ཡོང་དུས་ཁོང་ཚོའི་སེམས་ལ་ད་ཁ་ནས་ལབ་ཐུབ་ཀྱི་མ་རེད་དེ་ཚོར་སྣང་ཏན་ཏན་མ་འདྲ་ཞིག་བྱུང་ཡོད་རེད་བསམ་གྱི་འདུག་ད་དེ་རྒྱ་ནག་གཞུང་གིས་བྱས་ན་བོད་དོན་ཐོག་ལ་ཡ་ད་ག་རེ་ཟེར་དགོས་རེད། དེ་ཁྱབ་བསྒྲགས་ཡོང་ཡ་དང་ཁྱབ་བསྒྲགས་བྱས་པ་དེ་ལ་ཨ་ནི་ཕྱི་རྒྱལ་ནང་ལོགས་ནས་ཡིད་ཆེས་ཡོང་ཡ་དོན་དག་རེད་དེ། ཡང་དེའི་ཕྱོགས་གཞན་དག་ཅིག་ནས་བལྟས་པ་ཡིན་ན་ང་ཚོ་ལ་ཕྱོགས་གཅིག་ནས་ཡག་པོ་རེ་ཆགས་མེད་འགྲོ་བསམ་ས་ཞིག་ག་རེ་རེད་ཟེར་ན། མར་དྲི་བ་བཏོན་པ་དེ་ག་ལན་བརྒྱབ་ཡོང་དུས་ལན་བརྒྱབ་པ་དེ་མིས་ཉན་བསྡད་དུས་རྒྱུ་མཚན་ལྡན་པ་ཡིན་ནི་ཧ་གོ་གི་རེད་པ། དེ་བྱེད་དུས་ཕྱོགས་གཞན་དག་ཅིག་ནས་བལྟས་པ་ཡིན་ན་ཁོ་རང་ཚོས་བྱས་ན་ཡིད་ཆེས་སླེབས་ས་རེད། ཡང་ཕྱོགས་གཞན་དག་ཅིག་ནས་བལྟས་པ་ཡིན་ན་དེ་ཏན་ཏན་ང་ཚོ་ལ་ཡང་དེ་དགེ་མཚན་རེ་ཞིག་མེད་འགྲོ་བསམ། ག་རེ་ལན་རྒྱག་ཡག་ཡོད་དམ་མེད། ལན་བརྒྱབ་པ་ཡིན་ན་ནང་དོན་ག་འདྲ་ཡིན་དེ་ཚོ་གསལ་པོ་མཐོང་གི་རེད་པ། རེད་རེད། སྐུ་ངོ་ལགས། ད་ང་ཚོས་གོ་ཡག་བྱས་པ་ན་ད་ཁེ་ན་ཌ་ནང་ལོགས་ནས་ད་བོད་པ་མང་པོ་ཅིག་ཡོད་རེད་པ། ལགས་རེད། གྲོས་ཚོགས་དང་འབྲེལ་བ་ཡོད་པའི་བོད་པ་མང་པོ་ཅིག་ཡོད་རེད། ང་ཚོས་གོ་ཡག་བྱས་པ་ཡིན་ན་ད་རྒྱ་ནག་གཞུང་དང་ཁེ་ན་ཌ་གི་འབྲེལ་བ་དེ་དེང་སང་ཡག་པོ་ཡོད་དུས་ཙམ་པ། ད་རིང་གི་སྐུ་ཚབ་ལྟ་བུ་གྲོས་ཚོགས་ནང་ལ་ཡ་ཉན་ཞིབ་བྱས་ཏེ་ཁོ་རང་ཚོ་རང་ནས་ག་ཚོད་རེད་ད་ཕར་རེ་སྐུལ་ཞུས་པའི་སོང་ཙང་ཁེ་ན་ཌ་ལ། དེ་འདྲས་གོ་ཡག་འདུག་དེ་གསན་ཨ་ཡོད་དེ་འདྲས། དེ་འདྲས་ཀྱི་ད་ཁེ་ན་ཌ་དེ་ཆ་བཞག་པ་ཡིན་ན་བྱང་ཨ་རིའི་ནང་ནས་ད་ཨ་རི་ཕར་ཕུད་པའི་མི་འབོར་མང་ཤོས་ས་ཆ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཕ་གིའི་ནང་ལོགས་གྲོས་ཚོགས་ནང་ལོགས་ལ་ད་རེས་དྲི་བ་བཏང་སྟངས་ནས་བལྟས་པ་ཡིན་ནའི་ལས་བོད་པའི་དོན་དག་ལ་ཡང་རྒྱབ་སྐྱོར་ཆེན་པོ་ཡོད་རེད། དཔེར་ན་ད་སྤྱི་ཟླ་6་པའི་ནང་ལ་ཡང་ཡོང་རྒྱུ་བསྡད་པའི་ནང་ལ་ང་ཚོ་ཁེ་ན་ཌའི་གཞུང་དང་མང་ཚོགས་ལ་ཐུགས་རྗེ་ཆེ་ཟེར་ལས་འགུལ་ཅིག་སྤེལ་གྱི་ཡོད་རེད། དོན་གཅོད་ཁང་ནས། དེ་བྱེད་དུས་ཁོང་ཚོས་ད་རེས་དེ་ནང་ལ་ཡང་མར་དྲི་བ་བཏོན་དེ་འདྲ་གནང་བ་དེ་ཚོ་གང་ལྟར་རྒྱ་ནག་གཞུང་གིས་ཡང་མིན་ན་ཁེ་ན་ཌ་སོང་རྒྱ་ནག་གཞུང་གིས་མོས་མཐུན་བྱས། ཡང་མིན་ན་རྒྱ་ནག་གཞུང་གིས་ཚུར་རང་འགུལ་གྱི་ཐོག་ནས་དེ་འདྲ་བྱེད་རོགས་བྱེད་ཅེས་ལབ་པ་དེ་གསལ་པོ་རེད་པ། ད་དེ་ཡིན་དུས་བོད་པ་དེ་འདྲ་བརྒྱུད་བྱས་ང་ཚོས་ད་ག་རེ་ནས་དོ་སྣང་བྱེད་དགོས་རེད་པ། དེ་བྱས་ཡོང་དུས་དེ་འདྲ་ཅིག་བྱེད་ཀྱི་ཡིན། བྱེད་རོགས་བྱེད་ཟེར་བྱས་རྒྱ་ནག་གི་ཕྱོགས་ནས་ཚུར་རེ་བ་བཏོན་པ་རེད་ཟེར་དེ་འདྲའི་གོ་ཡ་འདུག་ལགས་སོ། ད་ད་ལྟ་ཨ་ལས་སྔོན་ལ་ང་ཚོས་ད་རིང་གི་ཉན་ཞིབ་འདིའི་སྐབས་སུ་ཁེ་ན་ཌ་གི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་སྐུ་ཞབས་གྷ་ནེད་ཇེ་ནིས་ལགས་ཀྱིས་ད་བོད་པའི་ཕེབས་པའི་ཁྱེད་རང་ཚོ་ད་བོད་མི་རིགས་ཀྱི་སྐུ་ཚབ་ཡིན་གསུང་གི་ཡོད་རེད། ཡིན་ན་ཡང་ངའི་དོ་སྣང་ལ་ཡ་ད་སྐུ་ཞབས་པད་མ་དབང་འདུས་ལགས་ལྟ་བུ་ཡིན་པ་ཡིན་ན་བོད་སྐད་མ་ཡིན་པ་རྒྱ་སྐད་ཁོ་ནའི་ཐོག་ནས་བཀའ་མོལ་གནང་སོང་ཞེས་གསུངས་པ་དང་སྦྲགས་བྱས་དྲི་བ་ཁག་ཅིག་གནང་སོང་། འདི་ཅིག་མར་སྤྱན་འབུལ་ཞུ་གི་ཡིན། You came here and spoke as a representative, purportedly, of the Tibetan people. ཁྱེད་རང་འདི་གར་བོད་མི་ཞིག་གི་སྐུ་ཚབ་གནང་སྟེ་ཕེབས་ཡོད་པ་རེད། ཡིན་ན་ཡང་ཁྱེད་ཀྱིས་རྒྱ་སྐད་མ་གཏོགས་བོད་སྐད་བེད་སྤྱོད་གནང་མ་སོང་། སྤྱིར་ང་ཚོའི་འཐུས་མི་ཚོས་མཁྱེན་གྱི་ཡོད་ཤག་རེད། བོད་ནང་བཞུགས་མཁན་བོད་མི་བཀྲ་ཤིས་དབང་ཕྱུག་ཞེས་པ་ཞིག་གིས་དེ་སྔ་རང་གི་སྐད་ཡིག་སྲུང་སྐྱོབ་དགོས་པའི་རེ་འདུན་ཞིག་བཏོན་པ་ཙམ་གྱིས་ལོ་15འི་ཁྲིམས་ཆད་ཕོག་རྒྱུའི་གནས་སུ་གྱུར་ཡོད་པ་རེད། Prison as a result of his advocacy and his simple statements on his blog that བཀྲ་ཤིས་དབང་ཕྱུག་ནས་རང་གི་དྲ་རྒྱའི་སྟེང་རྒྱ་ནག་གཞུང་གི་རྩ་ཁྲིམས་ནང་བཀོད་ཡོད་པ། མི་རིགས་སུ་འདྲ་ཞིག་ཡིན་ན་ཡང་རང་གི་ཕ་སྐད་ནང་སློབ་ཁྲིད་བྱེད་ཆོག་པའི་ཐོབ་ཐང་ཡོད་པ་དེ་ལུང་འདྲེན་ཏེ། བོད་མི་ཚོ་ལ་ཡང་རང་གི་ཕ་སྐད་ནང་སློབ་སྦྱོང་བྱེད་ཆོག་པའི་ཐོབ་ཐང་དགོས་ཞེས་བཀོད་ཡོད་པ་དེ་རེད། That they don't even get the basic access to Tibet to check on the status of Canadian development projects. ཁྱེད་ཀྱིས་ད་ལྟ་བོད་ནང་དཔལ་འབྱོར་དང་འཛུགས་སྐྲུན་ཐད་ཡར་རྒྱས་ཆེན་པོ་ཞིག་འགྲོ་གི་ཡོད་པའི་བཀའ་མོལ་མང་པོ་གསུངས་སོང་། ཡིན་ན་ཡང་ང་ཚོ་ཁེ་ན་ཌའི་མི་སེར་མང་པོ་ཞིག་གིས་དངུལ་འགྲོ་གྲོན་བཏང་སྟེ་བོད་ནང་ལས་གཞི་ཁག་ཅིག་བརྩམས་ཡོད་པ་དེ་ཚོ་ཡང་ལམ་ལྷོང་ཇི་ཙམ་ཞིག་ཡོང་གི་ཡོད་མེད་ཀྱི་ཐད་རྟོག་ཞིབ་གནང་སྐབས་རྒྱ་ནག་གཞུང་ནས་ང་ཚོར་དེའི་ཆོག་མཆན་སྤྲོད་ཀྱི་མེད་པ་རེད། བྱས་ཙང་ད་ལྟ་ཁྱེད་ཀྱིས་བོད་ནང་ཡར་རྒྱས་འཛུགས་སྐྲུན་ཆེན་པོ་ཞིག་ཡོང་གི་ཡོད་པའི་སྐོར་གསུངས་པ་དེ་ང་ཚོས་གང་འདྲ་བྱས་ནས་ཡིད་ཆེས་བྱེད་ཐུབ་ཀྱི་རེད་དམ། Development. It's striking in light of the complete denial of access. ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་Freedom House་ཞེས་པའི་འཛམ་གླིང་ནང་དམངས་གཙོ་དང་རང་དབང་གི་ཐད་ལ་རྟོག་ཞིབ་གནང་མཁན་གྱི་བསྟི་གནས་ཁང་དེས་གསུངས་དོན། བོད་ནི་སི་རི་ཡ་ཕུད་པའི་རྒྱལ་ཁབ་གཞན་ཚོ་ལས་འགྲོ་བ་མིའི་ཐོབ་ཐང་ཐད་གནས་སྟངས་སྡུག་ག་ཡོད་རེད་ཅེས་འཁོད་བཞག། ལགས་སོ། ད་ད་རེས་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་དེ་ཚོའི་གི་ཁེ་ན་ཌ་གྲོས་ཚོགས་ནང་ཉན་ཞིབ་དེ་ཚོའི་ཐོག་ལ་མི་མང་པོ་ཅིག་གིས་ཁོ་ཚོས་བཤད་པའི་སྐད་ཆ་ལས། གྲོས་ཚོགས་འཐུས་མི་ད་ལྟ་ཇེ་ནིས་ལགས་དང་ད་དུང་ད་ལྟ་གཤམ་ལ་བསྟན་གྱི་ཡིན། ཁོ་ཚོའི་གི་དྲི་བ་དེ་ཚོ་ལ་དོ་སྣང་ཆེན་པོ་བྱེད་ཡག་གི་གནས་སྟངས་འདྲ་པོ་ཆགས་སོང་ང་། སྐུ་ངོ་ལགས་ཀྱིས་ཁོ་ཚོའི་གི་དྲི་བ་དང་ད་ག་ནང་བཞིན་ག་ཚོད་རེད་ད། གོ་སྐབས་དེ་འདྲས་ཅིག་ཟིན་བྱས་དྲི་བ་འདི་ལྟ་བུ་བཀོད་ཡག་འདི་ལ་ཡང་ཁྱད་ཆོས་དང་དོན་སྙིང་རེ་ཞིག་ག་རེ་གཟིགས་ཀྱི་འདུག། ད་གང་ལྟར་འདིར་བར་ད་རེས་རང་སྐྱོང་ལྗོངས་སྐུ་ཚབ་ཏུ་ཡོང་དུས་ད་ཁོ་རང་གིས་ཐོག་མར་སྐར་མ་10་ངོ་སྤྲོད་བྱས་པའི་སྐབས་ལ་ད་ངོ་སྤྲོད་བྱས་ཏེ་རྒྱ་ནག་གཞུང་གིས་བཤད་པ་ད་ག་རང་རེད། བོད་དེ་ལོ་རྒྱུས་ཐོག་ལ་ཡ་ག་རེ་ཟེར་དགོས་རེད། རྒྱ་མིའི་མངའ་ཁོངས་ཡིན་པ་དང་དེ་ཨ་ནི་དྲི་བ་ཡིན་པ་དང་ཨ་ནི་བོད་ནང་ལ་སྐྱིད་པོ་ཡོད་པ་དང་ཨ་ནི་ཅིག་ཞིང་བྲན་དེ་ཚོ་བཅིངས་འགྲོལ་ཐོབ་ད་དེ་ཚོ་སྐད་ཆ་དེ་རྙིང་པ་རང་རེད། ད་དེ་གའི་ནང་དོན་ལ་ཡ། དཔེར་ན་ང་ཚོ་ད་བཙན་བྱོལ་བསྡད་མཁན་བོད་པ་ཅིག་ཡིན་པའི་ཆ་ནས་ནང་དོན་ལ་དངོས་ཡོད་གནས་ཚུལ་མ་རེད་ལ་ང་ཚོས་མོས་མཐུན་གང་ཡང་ཞུ་ཐུབ་ཀྱི་མ་རེད། རེད་པ། གཅིག་དེ་རེད། གཉིས་ནས་ཁོ་ཚོས་དྲི་བ་བཏོན་གནང་བ་དེ་གས་དེ་ཨ་ནི་ཚུར་ལན་བརྒྱབ་ཡོང་པའི་སྐབས་ལ་ཡ་ཨ་ནི་ལན་དེ་ཅིག་ཐང་གི་ཐེངས་རེ་ཞིག་དང་ཨ་ནི་ལྡབ་སྐྱོར་རེ་ཞིག་མ་གཏོགས་དངོས་ཡོད་གནས་ཚུལ་དང་མཐུན་པ་དེ་ད་ཁོ་ཚོས་བརྒྱབ་ཐུབ་ཡག་གང་ཡང་མི་འདུག་ག། དེ་བྱེད་དུས་ད་ང་ཚོས་གསལ་པོ་ཅིག་མཁྱེན་དགོས་ཅིག་ག་རེ་ཡོད་རེད་ཟེར་ན་བཙན་བྱོལ་ནང་བཞུགས་མཁན་ག་རེ་ཟེར་ན་ད་རེས་ཀྱི་བོད་ཀྱི་བོད་པའི་མིའི་སྐུ་ཚབ་བྱས་བྱས་ཡོང་མཁན་དེ་གས་སྐད་ཕར་ལན་འདེབས་བྱས་པའི་སྐབས་ལ་ཡ། ད་ང་ཚོས་ཡང་ག་རེ་ཟེར་ན་ཁོང་ཚོ་ཞེ་པོ་ཅིག་གི་སྡུག་ཅག་ཡིན་པ་འདི་འདྲ་ལ་ཡ་ང་ཡིན་འདི་ངོས་འཛིན་གང་ཡང་ཞུ་གི་མེད། ག་རེ་ཟེར་ན་ང་ཚོས་ཅིག་གསལ་པོ་ཅིག་ག་རེ་མཁྱེན་དགོས་ཀྱི་རེད་ཟེར་ན་ཁོང་ཚོའི་སེམས་ནང་ལ་ག་རེ་ཡོད་པ་ཅིག་ཡོད་རེད་པ། དེ་དེའི་དྲི་བ་ནང་ལ་ཡ་འགྲེལ་བཤད་རྒྱབ་ཐུབ་པ་རེད། དཔེར་ན་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་གནད་དོན་རེད་པ། ད་ག་རང་ད་བོད་རྒྱ་ཞི་མོལ་གྱི་གནད་དོན། དབུ་མའི་ལམ་གྱི་གནད་དོན། ད་ཞིབ་ཕྲ་ག་ཚད་དོ་བདག་སོ་སོས་མཁྱེན་གྱི་ཡོད་ན་མེད་ན་མར་ལབ་དགོས་ཡ་དེ། གང་ནས་བཤད་པ་ད་ག་རང་ལབ་དགོས་ཀྱི་ཡོད་རེད་པ། བྱས་ཙང་འདི་རང་དབང་མེད་པ་འདི་ང་ཚོས་གསལ་པོ་མཁྱེན་དགོས་པ་འདི་གནད་འགག་ཆེན་པོ་རེད་བསམ་གི། ལགས་སོ། ཨེ་རེད། ད་ལན་འདི་ཚོ་རྒྱབ་དུས་ཁོང་ཚོའི་རྒྱབ་སྟངས་དང་དེ་ཚོ་ལྟ་བ་ཡིན་ན་གདེང་ཚོད་ཡོད་པའི་ཤུགས་ཆེན་པོ་ཞིག་རྣམ་པ་ཅིག་ཐོན་ཡག་འདུག་ཨང་། མི་ཁ་ཤས་ག་རེ་སེམས་ཁྲལ་བྱེད་པ་ཟེར་ན་བོད་པ་ཅིག་བོད་པ་ཅིག་གོན་བྱས་མ་ད་བོད་ནང་ལོགས་ཀྱི་གནས་ཚུལ་དེ་འདྲ་ཡིན་ཟེར་དུས་ག་ཚོད་རེད། ད་མི་མང་པོ་ཡིད་ཆེས་སྐྱེ་ཡག་གི་དེ་འདྲས་ཀྱི་ཉེན་ཁ་ཆགས་མི་འགའ་བསམ་ཡང་སེམས་ཁྲལ་བྱེད་མཁན་འདུག་ཨང་། ང་ཚོའི་སྔོན་ལ་ཡ་ཨ་ལེ་རྒྱ་ནག་གཞུང་ནས་བཏང་པའི་བོད་རང་སྐྱོང་ལྗོངས་ཀྱི་སྐུ་ཚབ་ཚོགས་པའི་ཚོགས་གཙོ་པད་མ་དབང་འདུས་ལགས་ཀྱིས་ད་ཁོ་རང་ནས་ཁེ་ན་ཌ་གི་གྲོས་ཚོགས་འཐུས་མིའི་ད་ལྟ་གོང་གི་དྲི་བ་འདི་ལ་ཡ་ལན་འདེབས་གནང་པའི་སྐབས་སུ་གསུངས་པ་དུམ་གཅིག་དེ་མར་ཅིག་གཟིགས་བྱས་ང་ཚོས་མུ་མཐུད་ཡང་ཁོང་ལ་སྙིང་པོ་དྲི་བ་ཞུ། 刚才你提到的个案的问题啊，中国是个法治国家，既然法律进行了制裁，那肯定有他这个犯罪的证据和事实啊，这是我们国家国内是公开透明的啊。至于具体你说的那个人的情况，我不是很清楚。那么关于你说的甘丹曲吉尼玛是吧？甘丹曲吉尼玛是一个西藏的一个，你们说的，在我们看来，他是一个正常的公民，啊，那么他过着普通人一样的生活，享受着这个现代的教育，现在应该说已经大学毕业了啊，过得非常好的生活。由于他这个介入了这么一件事，他不愿意他们和他的家人啊被外界啊打扰，适当的时候你会看到他过得好好的。 ལགས་སོ། སྐུ་ངོ་ལགས། དང་པོ་ཁོ་རང་གི་ལན་དེ་བཀྲ་ཤིས་དབང་ཕྱུག་ལགས་ད་བཙོན་འཇུག་བྱས་པ་དང་ཁོ་རང་ལ་ནག་ཉེས་བཀལ་བའི་སྐོར་དེ་ལན་དེ་རེད་འདུག་ག། ད་དེ་ཁོ་རང་གིས་རྒྱ་ནག་དེ་ཁྲིམས་དང་ལྡན་པའི་རྒྱལ་ཁབ་ཅིག་རེད། ཕལ་ཆེར་ཁོ་རང་གིས་ད་ཁྲིམས་འགལ་བྱས་ཡོད་ཙང་ཉེས་པ་ཕོག་ཡིན་གྱི་རེད། ཡིན་ནའི་ངས་མི་དེའི་སྐོར་ལ་ཞེ་དྲག་གསལ་པོ་ཧ་གོ་མེད་ཟེར་ཡག་ལན་འདི་བརྒྱབ་སོང་ང་། ད་ལྟ་རྒྱ་གར་ནང་ལ། ད་འདི་རྗེས་ཀྱི་ལན་འདི་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མའི་སྐོར་དེ་ཡིན་ཙང་དེ་ལ་གསར་པ་ཞིག་གས་ལབ་སོང་ངས། སྐུ་ངོ་ལགས་གསལ་དུས། འདི་ནང་ལ་ཡང་གསར་པ་ཞིག་ད་ག་འདྲ་བཀྲ་ཤིས་དབང་ཕྱུག་ལགས་སྐོར་འདི་ཏོག་ཙམ་འགལ་བ་རེད་ཤག། ད་ག་རེ་ཟེར་ན། ང་ཚོ་རྒྱ་ནག་གི་རྒྱལ་ཁབ་དེ་ཨ་ནི་ཁྲིམས་ལུགས་དབང་འཛིན་རྒྱལ་ཁབ་རེད། ཁོ་རང་གི་ཉེས་པ་བསགས་ཡོད་ཙང་ཨ་ནི་ཕལ་ཆེར་འདི་བྱས་ཡོད་ཀྱི་རེད། ཡིན་ནའི་མི་དེའི་སྐོར་ལ་ངས་གསལ་པོ་ཤེས་ཀྱི་མེད་ཟེར་ལབ་ར། ད་མི་དེའི་སྐོར་ལ་ཡང་ཤེས་ཀྱི་མེད་ཡིན་ན་དེའི་གནས་ཚུལ་དེ་ལབ་ཡ་དེ་ངས་ཏོག་ཙམ་ཁག་པོ་རེད་བསམ་གི། ད་དེ་ཁོ་རང་ལ་ཁག་ཡོད་མ་རེད། འདི་ང་ཚོས་མཁྱེན་དགོས་རེད་བསམ་གི་འདུག་ད་པཎ་ཆེན་རིན་པོ་ཆེ་འདིའི་སྐོར་ལ་ཡང་གཞན་དག་གང་གསར་པ་གང་ཡང་མི་འདུག་རྙིང་པ་རེད། ད་འདི་ནང་ལ་ཡང་ངས་ད་རེས་གོ་བ་དང་པོ་ཅིག་ག་རེ་ཡོད་རེད་ཟེར་ན། ཁོ་རང་ག་རེ་གསུངས་པ་རེད་ཟེར་ན། གཅིག་བྱས་ན་སློབ་གྲྭ་ཆེན་མོ་ཐོན་ཚར་ཡོད་ཀྱི་རེད་ཟེར་བ། ད་འདི་ག་འདྲས་རེད་ཟེར་གྱི་ན། སློབ་གྲྭ་ཆེན་མོ་ག་འདྲས་རེད་ཟེར་ན། སྤྱིར་བཏང་སློབ་གྲྭ་ཟེར་འདི་ནང་ལ་ཕྲུ་གུ་རྦད་དེ་བརྒྱ་ཕྲག་དང་སྟོང་ཕྲག་ཡོད་རེད་བ། དགེ་འདུན་ཆོས་ཀྱི་ཉི་མ་1995འི་ཟླ་བ་5པའི་ཚེས་པ་17ནས་བྱས་ཨ་ནི་ཡབ་ཡུམ་དང་བཅས་པ་གར་སོང་ཆ་མེད་གྱུར་སོང་ཟེར། ད་འཛམ་བུ་གླིང་གིས་ལབ་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ལས་ང་ཚོས་ག་པར་ཡོད་མེད་ཀྱི་ཤེས་ཀྱི་ཡོད་མ་རེད་བ། བྱས་ཙང་འདི་འདྲ་ཡིན་དུས་ད་སྐུ་འཚོ་བཞུགས་འདུག་ཟེར་ཏེ་མི་ཉེ་ཆར་སྐྱབས་མགོན་རིན་པོ་ཆེ་གིས་ཕ་གིའི་ག་གལ་གནམ་ཐང་ལ་ཡང་ངས་འདི་གོ་ཐོས་བྱུང་། སྐུ་འཚོ་བཞུགས་རེད་ཤག་གསུངས་ཡོད་རེད་མ་གཏོགས་ད་ག་པར་ཡོད་མེད་འདི་གས་ཤེས་ཀྱི་ཡོད་མ་རེད་བ། བྱས་ཙང་ད་ཁོ་རང་གི་སློབ་གྲྭ་ཆེན་མོ་ཐོན་ཚར་ཟེར་ཡ་འདི་སློབ་གྲྭ་ཆེན་མོ་ག་གི་རེད་ཟེར་གྱི་ཡོད་ན་དེ་ཚོ་ང་ཚོས་ནི་གས་ཤེས་ཀྱི་མ་རེད། ད་ཁོ་རང་ཚོས་ཤེས་ཀྱི་ཡོད་ཀྱི་རེད་བ། དེ་མ་གཏོགས་གཞན་དག་གསར་པ་གས་མི་འདུག་ག་རེ་ཟེར་ན་དགེ་འདུན་ཆོས་ཀྱི་ཉི་མ་ཐུག་ང་ཚོ་མཇལ་འདོད་ཡོད་ཟེར་གྱི་རྒྱལ་སྤྱིའི་ཁྱོན་ནས་ད་མང་པོ་ལབ་ཡོད་རེད། སྔ་ཕྱི་95ནས་ཀྱི་ད་ལྟ་བར་དུ་རེད། དེ་རྒྱ་ནག་གཞུང་གི་འགྲེལ་བཤད་དེ་ག་རེ་རྒྱག་གི་ཡོད་རེད་ཟེར་ན། ཁོ་རང་དང་ཨ་ནི་ཡབ་ཡུམ་རྣམ་པ་གཉིས་དང་ནང་མི་ཨ་ནི་ཕྱི་ལོགས་ནས་སུན་པོ་བཟོ་ཡ་ལ་ཡ། ག་སོ་རེད། ད་མཉེས་པོ་མི་འདུག་དེ་བྱས་ནས་བཏང་མེད། ཡིན་ནའི་དུས་སྐབས་འོས་འཚམ་ཅིག་ལ་ཁྱེད་རང་ཚོས་མཇལ་ཐུབ་མདོག་ཁ་པོ་རེད་ཟེར་ཞོར་བ། ད་དེ་ཚོ་གང་ག་ལོག་འདི་རྒྱ་ནག་གཞུང་གི་བཤད་སྟངས་རེད། ད་དེ་ནས་བརྒལ་ནས་བཤད་ཆོག་གི་ཡོད་ཀྱི་མ་རེད། ད་དོན་དག་རྡོག་རྡོག་དེ་རེད། གཅིག་གཉིས་ནས་དངོས་གནས་དགེ་འདུན་ཆོས་ཀྱི་ཉི་མ་ག་པར་ཡོད་མེད་ད་ལྟ་པད་མ་ལགས་ཁོ་རང་གིས་100%མཁྱེན་གྱི་ཡོད་ཀྱི་འདུག་ག་རེ་རེད་ཟེར་ན། ཁོ་རང་མི་བོད་རིགས་ལས་བྱེད་ཅིག་རེད་དེ། གནད་འགག་ཅན་གྱི་གནས་ཚུལ་དེ་ཚོ་རྒྱ་ནག་གཞུང་གིས་ད་ལྟ་བར་དུ་དཔེར་ན་2008ཀྱི་ས་བྱི་ཞི་རྒོལ་ཆེན་མོའི་ལོ་ལ་གཟིགས་པ་ཡིན་ན། གྲོས་བསྡུར་ཞིབ་ཕྲ་བྱས་པའི་སྐབས་ལ་ཡང་བོད་རིགས་ལས་བྱེད་ཚང་མ་ཟུར་དུ་ཕུད་པ་རེད་པ། དཔེར་ན་མར་རྒྱ་ནག་ལ་ཡང་འགྲོ་དུས་བོད་རིགས་ལས་བྱེད་དང་རྒྱ་རིགས་ལས་བྱེད་ཡིན་ན། གོ་རིམ་གཅིག་པ་ཡིན་པ་ཡིན་ནའི་གནས་རིམ་གཅིག་པ་ཡིན་པ་ཡིན་ནའི་ལས་བོད་རིགས་ཡིན་ན་ཟུར་དུ་ཡ། རྒྱ་མི་ཡིན་ན་ག་གེ་བྱེད་མ་དགོས་ཡ་འབྱོར་བ། བྱས་ཙང་འདི་འདྲ་ཡིན་དུས་ཁོ་རང་དེ་ནང་གསུངས་པ་དེ་གི་ལན་འདི་གི་ནང་ལ་ཡ་རྒྱ་ནག་གཞུང་དེ་བསྐྱར་ཟློས་མི་འདུག་གསར་པ་དེ་འདྲ་ག་གེ་ཡོད་མ་རེད། ལགས་སོ། ད་ཡང་བསྐྱར་ཡང་ཁེ་ན་ཌ་གི་གྲོས་ཚོགས་ནང་ལ་ཡང་བོད་ཀྱི་གྲོགས་པོ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་རི་ཧྥ་ཝར་ཌ་ནི་མཆོག་ནས་ཨ་ནི་བོད་ནང་གི་ཡང་འགྲོ་བ་མིའི་ཐོབ་ཐང་གི་སྐོར་ལ་ཡང་ཐད་ཀར་བོད་རང་སྐྱོང་ལྗོངས་སྐུ་ཚབ་ཚོ་དྲི་བ་གནང་བ་ཞིག་མ་གཟིགས་རོགས་གནང་། Three categories of questions, all of which arise from a public response from the Minister of Foreign དེ་རིང་ང་ཚོའི་མང་ཚོགས་ནས་ཕྱི་སྲིད་ལས་ཁུངས་བརྒྱུད་དགོས་འདུན་བཏོན་པའི་དོན་ཚན་ཁག་གསུམ་གྱི་ཐད་ལ་དྲི་བ་ཞུ་རྒྱུ་ཡིན། ཐོག་མར་འདི་གོང་དུ་སྐུ་ཞབས་ཇེ་ནིས་མཆོག་ནས་གསུངས་པ་བཞིན། བོད་ནང་བཞུགས་མཁན་བོད་རིགས་བཀྲ་ཤིས་དབང་ཕྱུག་ནས་རང་གི་སྐད་ཡིག་སྲུང་སྐྱོབ་ཐད་འབོད་སྐུལ་ཞུས་པ་ཙམ་གྱིས་ཁ་བྲལ་རིང་ལུགས་པའི་མིང་བཏགས་ཏེ་ད་ལྟ་ཁྲིམས་ཀྱི་ནང་དཀའ་ངལ་འོག་ཏུ་བསྡད་ཡོད་པ་རེད། For advocating for the cultural rights of Tibetans to study in the Tibetan language, promoting cultural language and language identities as ང་ཚོ་ཁེ་ན་ཌའི་ནང་ལ་ཡང་གྲངས་ཉུང་མི་རིགས་མང་པོ་ཡོད་པ་ཚང་མར་རང་གི་སྐད་ཡིག་རྣམས་ཉར་ཚགས་བྱེད་ཆོག་པའི་ཐོབ་ཐང་ཡོད་པ་རེད། ང་ཚོའི་གཞུང་ནས་རེ་སྐུལ་ཞུས་པ་བཞིན། དེ་སྔ་ཕྱི་ཟླ་དང་པོའི་ཚེས་4ཉིན་བཀྲ་ཤིས་དབང་ཕྱུག་ལ་ཁྲིམས་ཆད་གཏོང་སྐབས་ཟུར་ཉན་ནང་བཅར་ཆོག་པའི་ཆོག་མཆན་མ་སྤྲད་པའི་རྒྱུ་མཚན་གང་ཡིན་ནམ། དེ་སྐབས་ཁྲིམས་ཁང་གི་ཐག་གཅོད་གང་བྱུང་ཡོད་དམ། རང་གི་སྐད་ཡིག་སྲུང་སྐྱོབ་བྱས་པ་ཙམ་གྱིས་རྒྱལ་ཁབ་ཁ་བྲལ་བ་གང་འདྲ་བྱས་ནས་ཆགས་ཀྱི་ཡོད་པ་རེད། དྲི་བ་གཉིས་པ་དེ་པཎ་ཆེན་རིན་པོ་ཆེའི་སྐོར་ལ་ཡིན། ཁྱེད་ཀྱིས་ཁོང་དང་ཁོང་གི་ཕ་མ་རྣམས་ཚོར་ཤུགས་ཡིན་ཚུལ་གསུངས་སོང་། ཁྱེད་ཚོས་ང་ཚོ་དང་ཡང་འཛམ་གླིང་རྒྱལ་སྤྱིའི་མི་སྣ་ཁག་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་མཇལ་འཕྲད་གནང་བཅུག་གི་རེད་པས། So I wanted to know if you would be willing to arrange for a Canadian or an international delegation to visit Gendun Choki Nyima in the ངས་དྲི་བ་གསུམ་པ་དེ་གོང་ས་མཆོག་དང་ད་བར་བོད་རྒྱ་གཉིས་ཀྱི་བར་དབུ་མའི་ལམ་གྱི་དགོས་འདུན་འོག་ཞི་མོལ་གྱི་ལས་གཞི་ཐེངས་དགུ་ཙམ་བྱུང་ཡོད་པ་དེའི་སྐོར་ཡིན། ཕྱི་ལོ་2010ནས་ད་བར་ཚོགས་འདུས་མ་བྱུང་བའི་རྒྱུ་མཚན་གང་ཡིན་ནམ། དྲི་བ་དེ་ཚོ་འདྲི་དགོས་པའི་རྒྱུ་མཚན་གཙོ་བོ་ནི་ང་ཚོ་ཁེ་ན་ཌའི་མི་སེར་མང་པོ་ཞིག་གིས་དེའི་ཐད་སེམས་ཁྲལ་གནང་གི་འདུག་ལགས་སོ། སྐུ་ངོ་ལགས། ད་རིང་ད་ཨ་རི་ཁ་སང་ཁེ་ན་ཌ་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནང་ལོགས་ལ་ཉན་ཞིབ་འདི་ལ་ཁྱད་ཆོས་གཅིག་དེ་ལ་དྲི་བ་དང་དྲིས་ལན་དང་ཚང་མ་ཐད་ཀར་རྒྱ་སྐད་ནང་ནས་བསྒྱུར་སོང་། བྱས་ཙང་ཀ་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་སྐུ་ཚབ་དེ་ཚོས་ཚང་མ་ནང་དོན་ཞིབ་ཕྲ་ཅིག་གང་ག་གསན་ཡོད་རེད་བསམ་གྱི་འདུག་རེད་བ། ང་ཚོ་གང་གའི་དེ་འདྲ་བརྙན་པར་དེ་གཟིགས་པ་རེད་བ། བྱས་ཙང་ད་ཕྱི་ལོགས་ནས་ད་བོད་དོན་ཐོག་ལ་དོ་སྣང་འདི་འདྲས་བྱེད་ཀྱི་འདུག་ཟེར་ཡག་གི་གོ་དོན་ར་གསལ་པོ་ཅིག་རྟོགས་ཡོད་རེད་བསམ་གྱི་འདུག་འདི་མ་ཚད་པའི་ད་ག་ཚོད་རེད། རྒྱུན་དུ་ཡིན་ན་སྐུ་ཚབ་དེ་ཚོ་ཕྱི་ལོགས་ཡོང་བྱས་ཕར་ཕྱིན་བྱས་ཞེ་པོ་དགའ་ད་རིང་བྱས་ཡོད། གྲུབ་འབྲས་ཐོན་ཡོད། ད་བོད་སྐད་བཤད་ཀྱི་རེད་བ། དེ་རེད། རྒྱ་མིའི་སྐུ་ཚབ་ཡིན་ནའི་རེད། དེ་རེད། བོད་པའི་སྐུ་ཚབ་ཡིན་ནའི། ད་ཡིན་ནའི་ད་རིང་གི་དེ་ལ་དམིགས་བསལ་གྱི་ག་ཚོད་རེད། ད་ཁྱད་ཆོས་ར་གཅིག་ལ་ཡ། གྲོས་ཚོགས་འཐུས་མི་དེ་ཚོའི་དྲི་བ་དྲིས་ལན་དེ་ཚོའི་རྒྱ་མི་ད་དེ་ན་ཡོད་པའི་འགོ་ཁྲིད་ཚང་མར་གསལ་པོ་ཤེས་ཐུབ་ར་བྱུང་མ་སོང་། ད་ག་རང་དེ་བྱས་ཨ་ནི་འདི་མ་འདྲ་གཅིག་དེ་ག་རེ་ཟེར་ན་ད་ཁྱད་ཆོས་ཟེར་ནས་མི་འདུག་མ་འདྲ་གཅིག་དེ་ཨ་ནི་ཁ་སང་ཚེས་པ་9འི་ཉིན་ཀ་འདུག་ཉན་ཞིབ་དངོས་སུ་བྱས་པའི་སྐབས་ལ་འདི་ཚང་མ་ལོག་ཏུ་དངོས་སུ་ཐད་ཀར་རྒྱང་སྲིང་བྱས་པ་རེད། འདིའི་སྐབས་ལ་ངས་བལྟས་རྗེས་ལ་ངས་ཁ་ཤས་ཤིག་བལྟས། ག་རེ་ཟེར་ན་ད་འདི་མ་འདྲ་རེ་བྱེད་དུས་ཁོང་ཚོས་ག་རེ་བཤད་ཀྱི་འདུག་ང་ཚོས་དོ་སྣང་བྱེད་དགོས་པ་འདི་གནད་འགག་ཆེན་པོ་རེད་པ། བྱས་ཙང་འདི་འདྲ་ཡིན་དུས་ཁོང་ཚོའི་སེམས་ནང་འདི་ཞིག་བྱུང་ཡོད་རེད་བསམ་གྱི་འདུག་ཨ་ལས་ད་ཕྱི་རྒྱལ་གྱི་གྲོས་ཚོགས་འཐུས་མི་དེ་ཚོས་གནད་དོན་འདི་གས་འདི་གས་ཀྱི་ཐོག་ལ་ཡ་དོ་སྣང་ཞེ་དྲག་ཆེན་པོ་འདུག་བྱས། ཨ་ནི་ལྷག་པར་དུ་ཕྱི་རྒྱལ་གྱི་གྲོས་ཚོགས་འཐུས་མི་དེ་ཚོས་བཏོན་པའི་དྲི་བ་འདི་གས་འདི་ང་ཚོས་ཅིག་ག་རེ་ཟེར་དགོས་རེད། སེམས་གཏིང་ལ་ཡ་བསམ་བློ་མ་བཏང་རང་བཏང་རེད་ཤག་བསམ་བསམ་ཅིག་ཁོང་ཚོའི་སེམས་ནང་ལ་ཏན་ཏན་བྱུང་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་ངས་ད་གིན་གོང་དུ་ཞུ་ཡ་རེད། ཁོང་ཚོས་ལན་འདེབས་མ་གནང་བའི་སྐབས་ལ་སེམས་ནང་ནས་ཡོད་པ་དེ་རྒྱག་ཡ་ཡོད་མ་རེད། དཔེར་ན་ངས་དཔེ་མཚོན་རུ་ཞུས་པ་ཡིན་ན་རེད་པ། དེ་ངས་ཆ་ཚང་ཉན་པར་དེའི་ནང་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཁོང་ཚོས་ཏཱ་ལའི་རུ་ཚོགས་ཟེར་ཚིག་དེ་བེད་སྤྱོད་བཏང་བའི་སྐབས་ལ་རྒྱ་སྐད་ནང་ད་ལྟ་པད་མ་ལགས་ཁོ་རང་འདི་གསུངས་སོང་བ། 所谓的达赖集团 ཟེར་ཅིག་ད་འདི་ག་རེ་ཟེར་བོད་སྐད་ནང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཏཱ་ལའི་རུ་ཚོགས་ཟེར་བ་དེ་ཟེར་གྱི་ཡོད་རེད། ད་འདི་ག་རེ་ཟེར་ན་སེམས་ནང་ནས་མི་ཟེར་ཡ་དེ་ག་རེ་ཟེར་དགོས་རེད། ཅིག་སྐད་ཆ་དོན་དག་འདི་རང་བཞིན་དོན་ཡག་འབྱོར་བ། ང་ཚོ་ཏཱ་ལའི་རྒྱ་ནག་སྤྱི་བཏང་རྒྱ་ནག་གཞུང་ལ་ཡ་དཔེ་ལྷག་བསམ་རྣམ་དག་མི་ཅིག་ཡིན་པས་ན་ཏཱ་ལའི་རུ་ཚོགས་ཟེར་མི་ཤེས། ཏཱ་ལའི་རུ་ཚོགས་ཟེར་ཡག་འདི་ཟེར་ཚིག་འདི་ཞེ་དྲག་ཐོན་གྱི་མ་རེད། བྱས་ཙང་འདིའི་ཐོག་ནས་ད་གང་ལྟར་ཆེད་མངགས་གསུངས་པ་ཡིན་ན་མིན་ན་ངས་ཚོད་དཔག་ཐིག་གི་མ་རེད་དེ། སེམས་ནང་ལ་ཡ་ཏཱ་ལའི་རུ་ཚོགས་ཟེར་ལབ་ན་ཅིག་བདེ་བོ་མེད་པ་ཅིག་རང་བཞིན་མཐོང་གི་ཡོད་རེད་བསམ་གྱི་འདུག་ང་རའི་བསམ་བློའི་ནང་ལ། གཉིས་ནས་འགྱུར་ཉེན་འབྱོར་བ། འགྱུར་ཉེན་འདི་ད་མི་རྐང་བཙུགས་ནས་མ་བསྒྱུར་བ་ཡིན་ན་ཡང་མི་ལས་པ་ཡིན་ན་ག་འདྲ་ཡིན་ན། དཔེར་ན་ཏཱ་ལའི་བླ་མས་ངོས་འཛིན་གནང་བའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་ཟེར་ཡ་དེ་ལ་ཡ་དགེ་འདུན་ཆོས་ཀྱི་ཉི་མ་ཞེས་ཏཱ་ལའི་བླ་མ་ཟེར་ད་གལ་ཆེན་པོ་དེ་གལ་ཡིན་གྱི་མ་རེད་ལབ་མ་སོང་བ། དེ་ཚོ་ཚང་མ་ངས་ལྟ་ཡ་རེད་ཡོད་རེད་བསམ། ལགས་སོ། ད། རྣམ་པ་ཚོས་གསན་བཞིན་པའི་ལས་རིམ་འདི་VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཆ་རྡོ་རྗེ་ཐོགས་མེད་ལགས་ཀྱིས་གཟའ་འཁོར་འདིའི་བོད་དོན་དང་འབྲེལ་བའི་གནས་ཚུལ་ཕྱོགས་སྒྲིག་བྱས་པའི་ལས་རིམ་འདི་གསན་གནང་གི་རེད། རྣམ་པ་ཚོས་ལས་རིམ་གསན་བཞེས་གནང་རོགས། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། རྡོ་རྗེ་ཐོགས་མེད་ཡིན། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བདུན་པའི་བདུན་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་གྱིས་གཙོས་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཕྱོགས་སྒྲིག་གི་ལས་རིམ་བཅས་ཕྱོགས་སྒྲིག་གི་བར་ཐེངས་མ་ཁ་ཤས་ལ་ཡོད་ཞུས་ཡོད། ད་ཕྱི་ལོ་2018ལོ་གི་ཟླ་བ་5པ་གི་ཚེས་4ནས་10བར་གྱི་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་གི་རྒྱུད་ནང་དང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་མཛད་འཕྲིན་སྐོར་རྒྱུད་ལ། གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་གི་སྐུ་ཚབ་ཚོགས་ཆུང་ཚོས་བཞུགས་སྒར་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཇལ་ཁ་དང་། དབུས་བོད་མི་གི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམ་པ་དང་མི་མང་ལ་འཚམས་འདྲི་ལ་འབྱོར་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་བོད་མི་དང་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་རྒྱུད་ལ། ཟླ་བ་5པ་གི་ཚེས་4ཉིན་མོ་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་དབུས་བོད་ཀྱི་ཆེས་མཐོ་གི་སློབ་གཉེར་ཁང་ལ་ཆེད་ཕེབས་གནང་ཡོད་པ་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་ཟིན་གྱི་ནང་དོན་ལ། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དིས་ལོ་ངོ་2500ལྷག་སོང་བའི་རྗེས་སུ་ཡང་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་ཚུལ་ལ་ང་ཚོས་ཐོས་བསམ་བྱེད་ཐུབ་ཀྱི་ཡོད་པ་དེ་ནི་བསོད་ནམས་ཆེན་པོ་ཞིག་རེད་ཅེས་གསུངས་ནས། རྒྱ་གར་ནང་ཡོད་པའི་ནང་པའི་སློབ་གཉེར་ཁང་གོང་འཕེལ་དང་ནང་པའི་གནས་ཆེན་རྣམས་ཡར་རྒྱས་གཏོང་རྒྱུར་རྒྱ་གར་གཞུང་གིས་ཧིན་སྒོར་ས་ཡ་360གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། དེ་ཡང་ལྡི་ལི་གསར་པར་འཚོགས་པའི་སྟོན་པ་བཅོམ་ལྡན་འདས་ཀྱི་དུས་ཆེན་གསུམ་འཛོམས་ཀྱི་མཛད་སྒོར། རྒྱ་གར་ནང་ཡོད་པའི་ནང་པའི་དབུ་ཁྲིད་མང་པོ་གདན་ཞུ་ཕུལ་བའི་ཁོངས་སུ། བོད་བརྒྱུད་ནང་བསྟན་གྱི་ས་དགེ་བཀའ་རྙིང་གི་དབུ་ཁྲིད་དང་དགེ་འདུན་པ་བཅས་མགྲོན་འབོད་བྱས་ཡོད་པ་དང་། མཛད་སྒོ་དེར་རྒྱ་གར་གྱི་སྲིད་བློན་གྱིས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་ནི་དུས་རབས་21པ་འདི་དང་འབྲེལ་བ་ཡོད་པ་མ་ཟད། དེང་སང་གི་ཆབ་སྲིད་ལམ་ལུགས་ནང་རང་དབང་དང་མང་གཙོ་ཞེས་པའི་སྐད་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་དེ་དག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་ངོ་2500ལྷག་གི་གོང་ནས་གསུངས་ཟིན་པའི་ལྟ་གྲུབ་ཅིག་ཡིན་པ་དང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞན་གྱི་སེམས་བཅོས་ཐབས་ལ་དང་པོ་སོ་སོ་རང་ཉིད་ཀྱི་སེམས་བཅོས་ཐབས་བྱེད་དགོས་པའི་བསླབ་བྱ་གནང་ཡོད་པ་དང་། དེ་ཡང་གཞན་གྱི་དོན་དུ་བྱེད་དགོས་པའི་ཆོས་ཚུལ་བསྟན་ཡོད་པ་དེ་ནི་ད་ལྟའི་དུས་ཚོད་འདིར་དགོས་མཁོ་ཡོད་པའི་ལམ་སྟོན་ཞིག་རེད་ཅེས་གསུངས་འདུག་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དིས་ནང་ཆོས་ནི་རྒྱ་གར་ནང་དར་བའི་གནའ་བོའི་རིག་གནས་རྩ་ཆེ་ཞིག་ཡིན་པ་དང་། རྒྱ་གར་ནང་དེ་དག་འཛིན་སྐྱོང་སྤེལ་གསུམ་བྱེད་མཁན་སྒྲིག་འཛུགས་དང་སྐྱེ་བོ་སྒེར་བཅས་ཚང་མར་བསྔགས་བརྗོད་དང་ཡི་རང་གནང་གི་ཡོད་ཅེས་གསུངས་འདུག་པ་མ་ཟད། ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་གྲུབ་འབྲས་ལ་ཆེ་བསྟོད་ཀྱང་གནང་འདུག कि जिन्होंने इस कार्य के लिए संस्थान हो, व्यक्ति हो, जिन्होंने उल्लेखनीय कार्य किया, मुझे उनका भी सम्मान करने का अवसर मिला है। मैं उन सभी प्रयासों को, उनके इस योगदान को, विशेषकर सारनाथ के Central Institute of Higher Tibetan Studies སྒྲིག་འཛུགས་དང་སྐྱེ་བོ་སྒེར་སུ་ཡིན་རུང་ལས་དོན་དེའི་ཆེད་འབད་བརྩོན་གནང་མཁན་ཚང་མར་ཡི་རང་བསྔགས་བརྗོད་བྱེད་ཀྱི་ཡོད་པ་དང་། དེ་དག་གོང་འཕེལ་གཏོང་རྒྱུར་ལས་དོན་བྱེད་མཁན་ཚོར་ཡང་ཆེ་བསྟོད་བྱ་རྒྱུའི་གོ་སྐབས་བྱུང་། དེ་དག་གི་ལེགས་སྐྱེས་དང་འབད་བརྩོན་བཅས་ལ་བསྔགས་བརྗོད་བྱེད་འདོད་བྱུང་། དམིགས་བསལ་ཝཱ་ར་ཎ་སི་ས་ར་ནཱཐ་ན་ཡོད་པའི་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་དང་། རྡོ་རྗེ་གདན་དུ་ཡོད་པའི་རྒྱ་གར་རྒྱལ་ཡོངས་ནང་པའི་དགེ་འདུན་པའི་ལྷན་ཚོགས་གཉིས་ལ་ད་རིང་གཟེངས་བསྟོད་ཐོབ་པ་དེར་བསྔགས་བརྗོད་དང་ཡི་རངས་བྱེད་ཀྱི་ཡོད་ཅེས་གསུངས་འདུག། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་དེ་ནི་ཕྱི་ལོ་1960་གྲངས་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གྱི་སྲིད་བློན་ནེ་རུ་གཉིས་བཀའ་བསྡུར་གནང་རྗེས་གསར་འཛུགས་བྱས་པའི་བོད་ཀྱི་རིག་གཞུང་གི་གནད་ཡོད་བསྟི་གནས་ཁང་ཞིག་ཡིན་པ་དང་། རྒྱ་གར་གྱི་སྲིད་བློན་གྱིས་རྒྱ་ནག་ལ་གཟིགས་སྐོར་གྲུབ་མཚམས་སུ་བོད་ཀྱི་རིག་གཞུང་བསྟི་གནས་ཁང་དེ་ལ་ཆེ་བསྟོད་གནང་བ་དེ་དམིགས་བསལ་གྱི་དོན་སྙིང་ལྡན་པ་ཞིག་རེད་ཅེས་འགྲེལ་བརྗོད་བྱས་འདུག། དགའ་ལྡན་ཁྲི་ཐོག་ཁང་གི་རྒྱུན་ལས་དྲུང་ཆེ་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་རིན་པོ་ཆེ་ནི་མཛད་སྒོ་དེ་གོ་སྒྲིག་གནང་མཁན་ཚོགས་ཁོངས་སུ་ཡོད་པ་དང་། ཁོང་གིས་གསུངས་དོན་ལ་ཝཱ་ར་ཎ་སི་བོད་ཀྱི་ཆེས་མཐོའི་སློབ་གཉེར་ཁང་གིས་རྒྱ་གར་གྱི་གནའ་བོའི་རིག་གནས་མང་པོ་ཞིག་རྒྱ་གར་གྱི་སྐད་ནང་རྩ་མེད་གྱུར་བ་རྣམས་བོད་སྐད་ནས་ཉམས་གསོའི་ལས་དོན་ཤུགས་ཆེ་གནང་ཡོད་པ་དེར། རྒྱ་གར་རིག་གཞུང་ལྷན་ཁང་གིས་དམིགས་བསལ་གྱི་གཟེངས་བསྟོད་གནང་ཡོད་པར་བརྟེན་སྲིད་བློན་ནཱ་རེན་དྲ་མོ་དིས་ངོས་འཛིན་གནང་བ་ཞིག་རེད་ཅེས་གསུངས་ཀྱི་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དབྱིན་ཇི་གི་མིལ་ཊོན་ཁེན་ནིས་གྲོང་ཁྱེར་ལ་ལོ་རེ་གི་བོད་ཀྱི་རྒྱལ་དར་སྒྲེང་རྒྱུ་གི་མཛད་སྒོ་ཐེངས་ལྔ་པ་དེ་ཚོགས་ཡོད་སྐོར་བསོད་ནམས་དབྱངས་འཛོམས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་ཟིན་གྱི་ནང་དོན་ལ། 2018་ལོའི་ཟླ་བ་ལྔ་པའི་ཚེས་6་གཟའ་ཉི་མར་སྤང་ལྗོངས་དང་མཚོ་ཡིས་བསྐོར་བའི་ཡུལ་ལྗོངས་མཛེས་པོ་ཡོད་པའི་དབྱིན་ཡུལ་གྱི་གྲོང་ཁྱེར་མིལ་ཊོན་ཁེན་ནིས་ཀྱི་ཉི་ཧོང་པའི་ནང་པའི་ལྷ་ཁང་ནི་ཕོན་སན་མིའོ་ཧོ་ཇི་རུ་བོད་དོན་རྒྱབ་སྐྱོར་བ་ཚོར་ཚང་འཛོམས་བྱས་འདུག། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་བོད་ཀྱི་དྲ་གནས་སུ་གནས་ཚུལ་སྤེལ་དོན་ལ། གཟའ་ཉི་མའི་ཉིན་ནི་ཕོན་སན་མིའོ་ཧོ་ཇི་ནང་པའི་ལྷ་ཁང་ལ་ཕྱི་ནས་བལྟས་ན་བརྗིད་ཉམས་ལྡན་པའི་ཉི་ཧོང་པའི་རྒྱུ་ཤིང་ལས་བཞེངས་པའི་དགོན་པ་ཆེ་ཆུང་འབྲིང་ཙམ་ཞིག་དང་། ཕྱི་ལ་གནམ་གཤིས་ཡག་པོ་བསྟན་པ་དང་། ལྷ་ཁང་ནང་དུ་མཁན་པོ་དང་དགེ་འདུན་པ། བོད་དོན་རྒྱབ་སྐྱོར་བ། སྐུ་མགྲོན་དུ་གདན་ཞུ་གནང་བ་གྲོང་ཁྱེར་མིལ་ཊོན་ཁེན་ནིས་ཀྱི་སྤྱི་ཁྱབ་ཌེ་ཝིད་ཧོབ་ཀིན་སི་དང་། ལོན་ཌོན་དུ་གནས་བཞུགས་སྐུ་ཚབ་དོན་གཅོད་ཆོས་འཕེལ་ཚེ་རིང་ལགས་མཛད་སྒོར་ཕེབས་ཡོད་པ་རེད། གྲོང་ཁྱེར་སྤྱི་ཁྱབ་ཧོབ་ཀིན་སི་གིས་བོད་ནང་དུ་བོད་མི་ཚོར་མཚོན་ན་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་པ་ཙམ་གྱིས་དུས་ཡུན་རིང་པོར་བཙོན་འཇུག་ཉེས་ཆད་སྒྲུབ་དགོས་པ་ནི་དངོས་ཡོད་གནས་སྟངས་ཡིན་པར་བརྟེན། ཁོང་གིས་གྲོང་ཁྱེར་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་མཛད་སྒོར་ཞུགས་ཏེ། བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་ཡིན་ཅེས་གསུངས་འདུག། བོད་ཀྱི་རྒྱལ་དར་སྒྲེང་འཛུགས་མ་བྱས་པའི་སྔོན་ལ། དགེ་འདུན་པས་རྒྱལ་དར་ལ་རབ་གནས་གནང་བ་དང་། དེ་ནས་གླུ་པ་ལི་ཇེམ་སི་བི་ལིང་ཧེམ་གྱིས་ཆེད་དུ་རྒྱལ་དར་སྒྲེང་འཛུགས་ཀྱི་མཛད་སྒོར་བརྩམས་པའི་གླུ་གཞས་དེ་ལེན་འདུག། སྐུ་ཚབ་དོན་གཅོད་ཆོས་འཕེལ་ཚེ་རིང་ལགས་ཀྱིས་མཛད་སྒོ་ཡག་པོ་བྱུང་བའི་སྐོར་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ལགས་སེ། གང་ལྟར་དེ་གྲོང་ཁྱེར་དེ་མིང་མིལ་ཊོན་ཁིན་སི་ཨ་ནི་གང་ལྟར་མཛད་སྒོ་དེ་དཔེ་ཡག་པོ་བྱུང་སོང་། ཕལ་ཆེར་ང་ཚོ་ཁྱོན་བསྡོམས་ནས་མི་45་ཅིག་འདུག་ཕ་གིར་འཛོམས་གནང་བཞག། མཛད་སྒོ་དེ་གང་ལྟར་ད་ལོ་ཐེངས་མིལ་ཊོན་ཁིན་སི་བོད་པའི་རྒྱལ་དར་བསླངས་པའི་ཐེངས་ལྔ་པ་དེ་རེད། གང་ལྟར་ཅིག་གཙོ་བོ་ཅིག་འགོ་ཁྲིད་གནང་མཁན་གྱི་ཅིག་གང་ལྟར་ཁོ་རང་མཚན་འདིར་བཞག་ཁེ་ཐ་རིན་རེད། ཨིན་ཇི་ཨ་ཅག་ལགས་ཅིག་ཡོད་རེད། ཁེ་ཐ་རིན། སྐུ་ཚབ་དོན་གཅོད་ཆོས་འཕེལ་ཚེ་རིང་ལགས་ཀྱིས་རྒྱལ་དར་སྒྲེང་འཛུགས་བྱེད་རྒྱུའི་མཛད་སྒོ་གོ་སྒྲིག་གནང་མཁན་བོད་དོན་རྒྱབ་སྐྱོར་བ་ཁེ་ཐ་རིན་དང་ཁོང་གི་ལས་རོགས་རྣམས་ལ་བསྔགས་བརྗོད་གནང་བ་དང་། སྤྱི་ཁྱབ་ཀྱིས་གདུང་སེམས་མཉམ་སྐྱེད་ཡོད་པའི་གཏམ་བཤད་ལ་ཡང་ཐུགས་རྗེ་ཆེ་གསུངས་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཚེས་7་ཉིན་མོ་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཚོས་བཞུགས་སྒར་ལ་ཕེབས་ཏེ། བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་འཛིན་གནས་ཚུལ་གྱི་ནང་དོན་ལ། བོད་མིའི་སྒྲིག་འཛུགས་དང་རྡ་སའི་མི་མང་ཚོས་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཁག་ཞིག་བཞུགས་སྒར་དུ་ཕེབས་པར་སྣེ་ལེན་ཞུས་གནང་སོང་། དེ་རིང་ནས་ཉིན་གྲངས་ལྔའི་རིང་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་མཱན་ལགས་ཀྱིས་དབུས་པའི་སྐུ་ཞབས་སཱ་པ་སོ་ཀོར་ལགས། དེ་བཞིན་སྐུ་ཞབས་ར་མན་ཁྲེ་མོ་ས་བཅས་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཁག་ཞིག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་ཡོད་པ་ལྟར། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ཁང་བརྩེགས་གསར་པའི་རྩེ་ཏོག་ཚོགས་ཁང་དུ་ཁོང་རྣམ་པར་སྣེ་ལེན་དང་འཚམས་འདྲི་ཞུ་རྒྱུའི་མཛད་སྒོ་ཞིག་གོ་སྒྲིག་གནང་སོང་བས། སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྡ་རམ་ས་ལར་ཡོད་པའི་བཙན་བྱོལ་བོད་མིའི་བསྟི་གནས་སུ་མང་གཙོའི་ཀ་བ་གསུམ་དང་རང་དབང་ཅན་གྱི་སྡེ་ཚན་ཁག་གི་ཕྱག་ལས་གནང་ཕྱོགས་བཅས་པའི་སྐོར་ཞིབ་ཕྲ་ངོ་སྤྲོད་གནང་བ་དང་ཆབས་ཅིག་ཁོང་རྣམས་བཞུགས་སྒར་དུ་ཕེབས་པ་དེས་བཙན་བྱོལ་བོད་མི་ཙམ་མ་ཟད། བོད་ནང་གི་བོད་མི་ཚོར་ཡང་ཡིད་འགུལ་ཐེབས་གཞི་ཞིག་ཡིན་སྐོར་གསུངས་སོང་། བོད་བཙན་བཟུང་འོག་གནས་བསྡད་ཡོད་རེད། བོད་ནང་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་ད་མནར་གཅོད་འོག་ལ་ཨ་ནི་མྱོང་བསྡད་ཡོད་དུས་སྐབས་ལ་ཨ་ནི་ད་རང་ལུས་མེར་སྲེག་བཏང་152གཙོས་པའི་ད་ཁོ་རང་ཚོ་ནང་མི་སྤུན་ཀྱག་རེད། ཨ་ནི་ཆབ་སྲིད་བཙོན་པ་མང་པོ་ཞིག་བཙོན་ཁང་ལ་ལྷག་བསྡད་པ་ཡོད་རེད། ད་ལྟ་ཨ་ནི་ཡང་བཙོན་པ་ཟུར་པ་ཚོ་བོད་སྤྱི་ཡོངས་ལ་ཁྱབ་བསྡད་པ་ཡོད་བསྡད་ཀྱི་ཡོད་རེད་བ། ཁོ་ཚོ་ཡིན་ནའི་ག་དུས་ཡིན་ནའི་ད་གནས་ཚུལ་བཟང་པོ་ཅིག་ན་ད་ནང་བཞིན་རྒྱལ་སྤྱིའི་ཐོག་ནས་ང་ཚོ་ལ་རྒྱབ་སྐྱོར་ག་འདྲ་ཡོད་ན་མེད་ན་ཞེས་བྱས་ད་འདུག་གསན་ཞུ་བསྡད་པའི་སྐབས་ལ་ཨ་ནི་ད་ལན་ཡུ་རོབ་གྲོས་ཚོགས་ནས་གྲོས་ཚོགས་འཐུས་མི་ཆེད་དུ་མངགས་ནས་ད་སྦྲ་སེལ་ཁོ་རང་ཚོ་རྒྱལ་ས་གཅིག་པོ་མིན་པ་ཆེད་དུ་མངགས་ནས་བཞུགས་སྒར་རྡ་རམ་ས་ལར་ཕེབས་བྱས་རྒྱབ་སྐྱོར་ཡོད་ཅེས་གསུངས་ཡོང་དུས་སྐབས་ལ་ཨོ་རྒྱབ་སྐྱོར་ཡོད་ཟེར་བ་གཅིག་པོ་མ་རེད་ཤག་དངོས་གནས་རང་རྒྱབ་སྐྱོར་གཏིང་ཟབ་པོ་ཡོད་ས་རེད་བསམ་པའི་ཐོག་ནས་ཁོ་རང་ཚོ་སྙིང་སྟོབས་ཡོད་བཞག་པ་འདི་ཨ་ནི་ཆེ་རུ་འགྲོ་ཡ་དང་ཨ་ནི་ཁོ་རང་ཚོ་གི་ཧ་ཚོ་རྒྱལ་ཁབ་ཀྱི་ལ་རྒྱ་ཡོད་བཞག་པ་འདི་ཡིན་པ་ཡིན་ན་ཡང་མུ་མཐུད་ནས་གནས་དགོས་འདུག་བསམ་པའི་བརྡ་ལན་ཤུགས་ཆེན་པོ་ཅིག་བཏང་དགོས་པ་རེད་བསམ་གྱི་འདུག་ད་ནང་བཞིན་རྒྱ་ནག་གཞུང་ལ་ཡིན་པ་ཡིན་ན་ཡང་རྒྱལ་སྤྱིའི་ཐོག་ནས་བོད་དོན་འདི་ཨ་ནི་གལ་ཆེན་པོ་ཡིན་པ་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་འདི་གནང་དགོས་པ་ཤིན་ཏུ་གལ་ཆེན་པོ་རེད་ཤག་ཞེས་བྱས་དེ་རྒྱ་ནག་ལ་བརྡ་ལན་བཏང་ཡ་དེ་གནད་འགག་ཆེན་པོ་རེད་བསམ་འདུག་བོད་མིའི་སྒྲིག་འཛུགས་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་སྲི་ཞུ་ལས་བྱེད་དང་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་སྐུ་ཚབ་སོགས་པ་ཚང་འཛོམས་སར་སྲིད་སྐྱོང་མཆོག་ནས་ཡུ་རོབ་གྲོས་ཚོགས་ནས་ད་བར་བོད་དོན་ཐད་ཐུགས་ཁུར་ཆེ་བཞེས་ཀྱིས་གྲོས་ཚོགས་སུ་བོད་དོན་དང་འབྲེལ་བའི་གྲོས་ཆོད་མང་ཤོས་འཇོག་གནང་མཛད་ཡོད་ཀྱང་། དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཡོད་པའི་དགོངས་པ་དེ་ཡོངས་གྲགས་གནང་ཐུབ་པ་བྱུང་ན་སྙམ་པའི་ཐུགས་རེ་བཅངས་བཞིན་ཡོད་པ་དེ་ཡང་གསལ་སྟོན་གནང་སོང་། མཛད་སྒོ་གྲུབ་རྗེས་རྡ་ས་བདེ་དོན་གྱིས་གཙོས་པའི་མང་ཚོགས་ཀྱི་སྐུ་ཚབ་ཚོགས་ཁང་ནས་ཁོང་རྣམས་ལ་ད་བར་བོད་མིར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་ཆེད་མཇལ་དར་སྒྲོན་སོང་བས། ཕྱི་དྲོ་བོད་གཞུང་ཟློས་གར་དུ་བོད་པའི་རིག་གཞུང་འཁྲབ་སྟོན་གཟིགས་འབུལ་དང་བཀའ་ཤག་ལྷན་དུ་གསོལ་ཚིགས་གནང་རྒྱུའི་མཛད་རིམ་ཞིག་ཀྱང་འདུག་སང་ཉིན་ནས་སྐུ་ཚབ་ཚོགས་ཁང་ནང་བཞུགས་སྒར་དུ་བཞུགས་ཡུན་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུས་གཙོས་བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས། བོད་ཀྱི་དཔེ་མཛོད་ཁང་། བོད་ཕྲུག་ཁྱིམ་སྡེ། བཙུན་དགོན་སྒྲོལ་མ་གླིང་དང་ནོར་བུ་གླིང་ག་བཅས་པར་གཟིགས་སྐོར་གྱིས་བཙན་བྱོལ་བོད་མིའི་གནས་སྟངས་སྐོར་རྒྱུས་ལོན་གནང་གི་ཡོད་པ་རེད་འདུག་ཚེས་7ཉིན་མོ་བཞུགས་སྒར་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གི་ཕྱི་ལོ་2017ལོ་གི་ལོ་འཁོར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཀྱི་སྙན་ཐོ་དེ་སྤེལ་ཡོད་རེད། ཚིག་གི་རྐྱེན་གནས་ཚུལ་རྒྱས་པ་འོས་ཐུག་མ་མཐིལ། ཚེས་8ཉིན་མོ་འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ཇི་ལྟར་གསོལ་འདེབས་ཡོད་པ་བཞིན་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་བྱེད་ཚོ་ལ་མཇལ་ཁ་དང་བླང་དོར་གྱི་བཀའ་སློབ་བཀའ་དྲིན་ཆེ་གནང་མཛད་ཡོད་སྐོར་དཔའ་མོ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བཞིན་གྱི་ནང་དོན་ལ། འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་དེང་སྐབས་ཨ་མི་རི་ཀའི་ནང་ཆོས་འབྲེལ་གྱི་མཛད་འཆར་རྒྱ་ཆེ་ཞིག་བསྐྱངས་དང་སྐྱོང་བཞིན་པ་ལྟར། འདི་ག་རྒྱལ་ས་ཝ་ཤིང་ཏོན་ཁུལ་དུ་ཉིན་ཤས་རིང་མཛད་འཆར་བསྐྱངས་སྒོ་ཁག་ལེགས་པར་གྲུབ་པའི་གོ་སྐབས་དང་བསྟུན་ཏེ། འདི་ག་ཨ་མི་རི་ཀའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཇི་ལྟར་གསོལ་འདེབས་ཞུས་དོན་བཞིན། སྤྱི་ཟླ་5པའི་ཚེས་པ་8རེས་གཟའ་མིག་དམར་གྱི་ཉིན། གང་ཉིད་འདི་ག་རླུང་འཕྲིན་ཁང་དུ་ཆིབས་བསྒྱུར་གནང་སྟེ། བརྙན་འཕྲིན་གྱི་ཐོག་བཅར་འདྲི་ཞུ་རྒྱུའི་གོ་སྐབས་གསོལ་སྩལ་གནང་བ་མ་ཟད། ལས་བྱེད་རྣམས་ལ་དམིགས་བསལ་མཇལ་ཁ་དང་བླང་དོར་གྱི་བཀའ་སློབ་བཅས་བཀའ་དྲིན་ཆེ་གནང་མཛད་པའི་གནས་ཚུལ་བྱུང་ཡོད་ཅིང་། དེ་ཡང་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་སྐུ་འཁོར་དང་བཅས་སྔ་དྲོ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དུ་ཆིབས་བསྒྱུར་གནང་བའི་རྗེས། དེ་ནས་ཉིན་གུང་རྒྱབ་ཀྱི་ཕྱག་ཚོད་12དང་ཕྱེད་ཀ་ཙམ་ཞིག་ལ། འདི་ག་VOAརླུང་འཕྲིན་ཁང་དུ་ཆིབས་བསྒྱུར་གནང་བར། བོད་སྐད་སྡེ་ཚན་གྱི་དབུ་ཁྲིད་དང་ལས་བྱེད་རྣམས་ཀྱིས་གུས་བསུའི་སྣེ་ལེན་གཟབ་རྒྱས་ཞུས་ཏེ། བོད་སྐད་སྡེ་ཚན་གྱི་ལས་ཁུངས་སུ་གདན་འདྲེན་ཞུས་པར། གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་ཐུགས་བརྩེ་ཆེན་པོས་ལས་བྱེད་རྣམས་ལ། རླུང་འཕྲིན་ཁང་འདི་ནི་བོད་མི་སྤྱི་དང་ལྷག་པར་དུ་བོད་ནང་གི་བོད་མི་རྣམས་ལ། བོད་དང་རྒྱལ་སྤྱིའི་གསར་འགྱུར་འཕྲལ་འཕྲལ་དུ་གོ་ཐོས་ཡོང་རྒྱུར་ཧ་ཅང་གི་ཕན་ཐོགས་ཆེ་བ་ཞིག་ཡིན་པས། དེ་དོན་ལས་བྱེད་ཚོའི་ངོས་ནས་ཀྱང་རང་གི་ལས་ཀའི་ངོ་བོ་དང་གལ་ཆེའི་རང་བཞིན་ངོས་འཛིན་ཐུབ་པའི་ཐོག་ནས་ཧུར་སྐྱེད་བྱེད་གལ་ཤིན་ཏུ་ཆེན་པོ་ཡིན་ཞེས་བཀའ་སློབ་སྩལ་སོང་། དེ་ཡང་། ད་ད་རིང་འདི་VOAགི་ལས་ཁུངས་ལ་ཡང་ཁྱུག་ཙམ་བཅར་ཐུབ་པ་དགའ་པོ་བྱུང་། ཨ་ནི་སྐུ་ངོ་དབུ་བཞུགས་པའི་ལས་བྱེད་ཚང་མ་ལོག་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཨ་ནི་ད་ལྟ་དམིགས་བསལ་བཀའ་སློབ་ཟེར་ད་ལྟ་བསླབ་བྱ་ཟེར་ད་གས་ཞུ་ཤེས་ཡ་ཟེར་མི་འདུག་ཞུ་ཡ་ཟེར་མཁན་མི་འདུག་དེ་གང་ལྟར་ཡང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ བླ་ན་མེད་པའི་ཐུགས་བསྐྱེད་དང་རླབས་ཆེན་གྱི་མཛད་འཕྲིན་གྱིས་ད་ཕྱོགས་ཀུན་ནས་རྒྱས་བྱས་ང་རང་ཚོ་ཚང་མ་ལོ་མི་སྨོན་རང་སྐྱིད་འདྲ་བོ་ཡོད་པའི་སྐབས་རེད། དེ་འདྲ་ཡི་སྐབས་ལ་ཡ་ད་ང་ཚོ་རླུང་འཕྲིན་འདི་དཔེ་གལ་ཆེན་པོ་ཞེ་དྲག་རེད་ཤག་གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་གི་ད་སྐུའི་གསང་བ་གསུམ་གྱི་མཛད་པ་འཕྲིན་ལས་དེ་གྱད་དེ་ལྷག་པར་བོད་ནང་གི་མི་ཚོས་ཁྲ་ཁྲ་ཤེས་ཐུབ་ཡ་དེ་ང་རང་བོད་ནས་ཡོང་མཁན་མི་དེ་འདྲས་ཀྱི་ཟེར་མཁན་བྱུང་། དེ་འདྲས་གོ་བྱས་དེ་ཡག་པོ་ཞེ་པོ་འདུག་དེ་ཕན་ཐོགས་ཆེན་པོ་ཞེ་དྲག་འདུག་དེ་དཔེ་ཞེ་དྲག་ཡག་པོ་བྱུང་ཤག་དེ་ད་ལྟ་ཁྱེད་རང་རྣམ་པས་མི་ཕྱག་ལས་གནང་དང་གནང་བཞིན་པ་བྱས་དེ་ཞེ་དྲག་ཡག་པོ་འདུག་ཚང་མས་ད་ལྟ་ནང་བཞིན་མུ་མཐུད་ནས། ངས་ནི་བོད་ཕྱི་ལ་ཡོད་པའི་ང་རང་ཚོ་ད་སྤྱི་བཏང་གི་བོད་མིའི་གནས་ཚུལ་གང་ཡིན་པ་དེ་ཕར་བོད་ནང་ལ་ཡོད་མཁན་མི་ཚོས་ཤེས་ཐུབ་ཡ་དང་། བོད་ནང་གི་གནས་ཚུལ་གང་ཡིན་པ་དེ་ཡང་འདི་ཕར་ང་ཚོ་ཕྱི་ལོགས་ལ་ཡོད་མཁན་ཚོས་ཀྱི་འཕྲལ་འཕྲལ་དུ་ཤེས་ཐུབ་པ་བྱུང་བ་ཡིན་ན། ཨ་ནི་གང་ཅིའི་ཐོག་ནས་ཅིག་ཤེས་ཡོན་ཤེས་ཚད་ཡ་གོ་རྟོགས་ཡོང་ཡ་དང་། གང་ཅིའི་ཐོག་ལ་ཡ་ཁྱད་པར་ཆེན་པོ་ཡོད་ས་རེད་ཤག་དེ་ཡིན་དུས་ད་ནི་དེ་དཔེ་གལ་ཆེན་པོ་རེད་ཤག་ད་ལྟ་བར་དུ་ཁྱེད་རྣམ་པས་ཕྱག་ལས་གནང་ནས་དཔེ་གྲུབ་འབྲས་དུ་མ་སོང་ནས་ཞེ་དྲག་ཡག་པོ་བྱུང་ཤག་ད་དུང་ཡིན་ན་ཡང་འདི་དཔེ་མུ་མཐུད་ནས་ག་ཞུ་དགོས་རེད། ད་ཡར་རྒྱས་གོང་འཕེལ་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཡག་ལ་ཡ་ཚང་མས་ཐུགས་གནང་རོགས་གནང་། ཡང་བར་ལམ་ནས་བཟུང་སྟེ་ཨ་མི་རི་ཀས་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་བོད་མི་གཏན་སྡོད་གཞིས་ཆགས་སུ་ཡོང་མཁན་ཇེ་མང་དུ་ཕྱིན་ཏེ། བོད་མི་རྣམས་འཛམ་གླིང་གི་ས་ཕྱོགས་གང་སར་ཁ་གྲམ་སྟེ་བསྡད་ཡོད་པ་བཅས་ཀྱི་གནས་སྟངས་ལ་བརྟེན་ནས། བོད་མི་མི་ཐོག་གསར་པའི་ཕྲུ་གུ་ཚོས་རང་མི་རིགས་ཀྱི་སྐད་ཡིག་བེད་སྤྱོད་བྱེད་རྒྱུ་དང་ཡུལ་སྲོལ་གོམས་གཤིས་འཇགས་རྒྱུ་བཅས་ཀྱི་ཐད་དཀའ་ངལ་ཡོད་པའི་རྣམ་པ་ཞིག་ཐོན་བཞིན་པར་ཐུགས་འཚབ་ཡོད་པའི་རྣམ་པ་གསལ་སྟོན་གནང་སྟེ། བོད་མི་རྣམས་ནས་རང་མི་རིགས་ཀྱི་ངོ་བོ་དང་། ལྷག་པར་དུ་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བའི་བོད་མིའི་རིག་གཞུང་སྲུང་སྐྱོབ་བྱ་རྒྱུར། བོད་སྐད་རྒྱག་ཤེས་པ་དང་བོད་ཡིག་འབྲི་ཀློག་ཤེས་པ་བཅས་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་ཞེས་བཀའ་གནང་སོང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཟླ་བ་5་པ་གི་ཚེས་9་ཉིན་མོ་རྒྱ་ནག་གི་བོད་རང་སྐྱོང་ལྗོངས་ཟེར་བ་གི་མི་དམངས་འཐུས་མི་ཚོགས་ཆེན་གྱི་སྐུ་ཚབ་ཚོས་ཁེ་ན་ཌ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་ཕྱི་འབྲེལ་ཚོགས་ཆུང་ལ་བཅར་བ། བོད་ནང་གི་གནད་དོན་ཕུན་སུམ་ཚོགས་པ་རེ་ཡོད་པ་ཡིན་རྐྱེན། ལྷ་ས་གྲོང་ཁྱེར་གྱི་དམར་ཤོག་ཚོགས་པ་གི་དྲུང་ཆེ་པད་མ་དབང་འདུས་ལ་ཁེ་ན་ཌ་གི་གྲོས་ཚོགས་འཐུས་མི་ཌ་ནེ་ཇི་ནི་མཆོག་གིས་ཧོ་བོད་ཀྱི་སྐུ་ཚབ་ཡིན་ཟེར་མཁན་ཚོས་ཀྱི་རྒྱ་སྐད་མིན་ཚེ་བོད་སྐད་མི་རྒྱག་དེ་ཆི་ཡིན་ན་ཟེར་སྐྱོན་བརྗོད་དང་བཅས། བོད་ཀྱི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གིས་ངོས་འཛིན་གནང་ཟིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐོར་དྲི་རྩད་གནང་བའི་ལན་པོ་ལ། 那么关于你说的甘丹曲奇尼玛是吧？甘丹曲奇尼玛是一个西藏的一个，你们说的， དགེ་འདུན་ཆོས་ཀྱི་ཉི་མ་གི་སྤྱིར་བཏང་མི་མང་ཕྱི་མ་ཚོས་ཀྱི་འཚོ་བ་སྐྱེལ་བཞིན་ཡོད། རྩིས་ཟིན་ནི་སློབ་གྲྭ་ཆེན་མོ་འཐེན་བཞིན་ཡོད་ཀྱི་རེད་ཡོད་རེད། དུས་ཚོད་ཀྱི་རྐྱེན་གནས་ཚུལ་རྒྱས་པ་འོས་དུ་མ་མཆིས། ཉི་མ་དེ་ཉིན་མོ་རྒྱལ་སྤྱིའི་བོད་རང་བཙན་ཐད་ཀྱི་སློབ་ཕྲུག་ཚོའི་སྒྲིག་འཛུགས་དང་ཁེ་ན་ཌ་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ཀྱིས་གསར་འགོད་ཚོགས་འདུ་ཞིག་བསྐོང་བ། བོད་རང་སྐྱོང་ལྗོངས་ཀྱི་མི་དམངས་འཐུས་མི་ཚོགས་ཆེན་ཟེར་བ་གི་སྐུ་ཚབ་ཚོགས་པ་དེ་གིས་བོད་ཀྱི་གནད་དོན་ངོ་མ་བཤད་བཞིན་ཡོད་པ་བདེན་གྱི་མེད་ཟེར་དགག་པ་བརྒྱབ་ཡོད་རེད། ཉི་ཧོང་གི་གསར་འགོད་པ་ཚོས་ཀྱིས་བོད་ནང་གི་བོད་མི་ཚོས་ཀྱིས་རྒྱ་ནག་ལ་ངོ་རྒོལ་བཟོ་བར་རང་ལུས་མེར་སྲེག་གཏོང་མཁན་ཇེ་ཉུང་འགྲོ་དོན་རྒྱ་ནག་ལ་སྐྲག་པ་མ་རེད། བོད་ཀྱི་བླ་ཆེན་རྣམ་པས་འབོད་སྐུལ་ལ་བརྩི་བཀུར་ཡོད་པ་རེད་ཟེར་དུ་ཟེར་གནས་ཚུལ་སྤེལ་ཡོད་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཚེས་10་ཉིན་མོ་བཞུགས་སྒར་ལ་འཚམས་འདྲི་གཟིགས་སྐོར་ལ་འབྱོར་ཡོད་པ་ཡུ་རོབ་ཀྱི་གྲོས་ཚོགས་ཀྱི་ཚོགས་ཆུང་གི་གསར་འགོད་ཚོགས་འདུ་བསྐོང་ས་ནས་བསྟན་འཛིན་བཟང་མོ་ལགས་ཀྱིས་གཏོང་འཛིན་གནས་ཚུལ་དེ་གསན་རོགས། ཡུ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་ཚོགས་ཁག་གིས་ཡུ་རོབ་གྲོས་ཚོགས་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་མང་མོས་ཀྱི་རྒྱབ་སྐྱོར་ཞུས་ཡོད་སྐོར་གསུང་བཞིན་འདུག་ཟླ་བ་འདིའི་ཕྱི་ཚེས་7་ནས་ཉིན་གྲངས་ལྔའི་རིང་ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་མཱན་ལགས་ཀྱིས་དབུས་པའི་སྐུ་ཞབས་ཤར་པ་ཤོ་ཀོར་ལགས། དེ་བཞིན་སྐུ་ཞབས་ར་མན་ཁྲི་མོར་ས་བཅས་ཡུ་རོབ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཁག་ཞིག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་ཡོད་པ་ལྟར། འདས་པའི་ཉིན་གྲངས་བཞིའི་རིང་ཁོང་རྣམ་པས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཡོད་དབུ་ཁྲིད་རྣམས་དང་མཇལ་འཕྲད་ཞུ་རྒྱུ་ཙམ་མ་ཟད། བཙན་བྱོལ་བོད་མིའི་སློབ་གྲྭ་དང་ཚོགས་སྡེ། དེ་བཞིན་རིག་གཞུང་གི་བསྟི་གནས་བཅས་པར་གཟིགས་སྐོར་གྱིས་ད་རང་སྔ་དྲོ་བཀའ་ཤག་གི་ཚོགས་ཁང་དུ་གསར་འགོད་ལྷན་ཚོགས་ཤིག་བསྐྱངས་སྐབས། འཇར་མ་ནིའི་གྲོས་ཚོགས་འཐུས་མི་ཡིན་པའི་སྐུ་ཞབས་ཐོ་མཱས་མཱན་ལགས་ཀྱིས། Whenever you follow the resolution of the European Parliament with a big majority, ཕྱི་ཟླ་5་པའི་ཚེས་9་ཉིན་ཡོ་རོབ་ཀྱི་ཉིན་མོ་ཞེས་ཡོ་རོབ་ཁུལ་དུ་དགའ་སྟོན་ངང་སྲུང་བརྩི་ཞུ་རྒྱུའི་ཉིན་མོ་ཞིག་རེད། ང་ཚོ་ལྟ་བུར་ཆ་མཚོན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་ཡོ་རོབ་ཀྱི་ཉིན་མོ་སྲུང་བརྩི་ཞུ་རྒྱུ་བྱུང་བ་དེ་ཆེས་དམིགས་བསལ་ཞིག་ཡིན། ང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལྷན་དུ་སྤྱིར་བཏང་ཡོ་རོབ་ནི་རང་དབང་དང་ཞི་བདེ། དམངས་གཙོ་བཅས་པའི་མཚོན་དོན་ལྟ་བུ་ཡིན་ཀྱང་། ཡོ་རོབ་མཐུན་ཚོགས་ནང་དུ་ཡང་སྤྱི་ཚོགས་དང་དཔལ་འབྱོར་གང་ཅིའི་ཐད་ནས་བསྐྱར་བཅོས་དགོས་ཀྱི་ཡོད་པ་དང་། ད་དུང་ཡོ་རོབ་རྒྱལ་ཁབ་ཕན་ཚུན་ཙམ་མ་ཟད། འཛམ་གླིང་ནང་དཀའ་སྡུག་ཆེ་བའི་རྒྱལ་ཁབ་ཚོའི་མི་མང་ལྷན་དུ་ཡང་གདུང་སེམས་མཉམ་སྐྱེད་ཞུ་དགོས་ཀྱི་ཡོད་སྟབས། སྐྱབས་བཅོལ་བ་བགོ་འགྲེམས་བྱ་རྒྱུ་ལྟ་བུར་ཡང་དཀའ་ངལ་ཡོད་པ་དག་ཞུས་ཡོད། དམིགས་བསལ་ཁྱེད་རྣམ་པས་ཐུགས་སྣང་བྱུང་ཡོད་ན། ང་ཚོས་ཡོ་རོབ་གྲོས་ཚོགས་སུ་བོད་དོན་དང་འབྲེལ་བའི་གྲོས་ཆོད་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདོན་གནང་མཛད་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་མང་མོས་ཀྱིས་རྒྱབ་སྐྱོར་ཞུས་ཡོད་པ་མ་ཟད། ང་ཚོས་བོད་ནང་སོ་སོའི་སྐད་ཡིག་དང་རིག་གཞུང་གོམས་སྲོལ་བཅས་པ་རྡོག་རོལ་འགྲོ་བཞིན་ཡོད་པ་རྣམས་ལ་མཐའ་གཅིག་ཏུ་ངོ་རྒོལ་ཞུས་ཡོད་རེད། དམིགས་བསལ་ཁོར་ཡུག་གི་གནད་དོན་ལྟ་བུར་ཆ་མཚོན་ན་ཧ་ཅང་གི་གནད་འགག་ཆེན་པོ་དང་ང་ཚོར་བློ་འཚབ་ཆེན་པོ་ཡོད་སྟབས། དེ་དག་དང་འབྲེལ་བའི་ང་ཚོས་བོད་པའི་ལྷན་དུ་མཐུན་སྒྲིལ་བསྐྱར་ནན་ཞུ་བཞིན་ཡོད་ཅེས་གསུངས་སོང་། ཡང་སྐུ་ཞབས་ཤ་པ་ཤོ་ཀོར་ལགས་ནི་རོ་མཱ་ནི་ཡ་གྲོས་ཚོགས་འཐུས་མི་ཡིན་ཀྱང་ཧང་ག་རི་མི་རིགས་རེད་འདུག་པས། ཁོང་རྣམས་ལྟ་བུར་ཆ་མཚོན་ན་སྔ་མོ་དམར་ཤོག་དང་ད་ལྟ་སྤྱི་ཚོགས་རིང་ལུགས་ཡིན་པའི་རོ་མཱ་ནི་ཡ་ཁུལ་དུ་མི་ཚེ་སྐྱེལ་ཡོད་སྟབས། ཁོང་གིས། Unfortunately, we had this experience too, of course, in a not such a harsh or དེང་སྐབས་རྒྱ་ནག་དམར་པོའི་གཞུང་གིས་བོད་ནང་དྲག་གནོན་དང་གདུག་རྩུབ་ག་འདྲ་བྱ་ཡི་ཡོད་མེད་བསམ་ཤེས་བྱ་ཐུབ་ཀྱི་འདུག་ཅེས་གསུངས་པ་དང་ཆབས་ཅིག་ང་ཚོ་རྒྱ་ནག་ནང་བཞིན་དྲག་པོའི་དབང་སྒྱུར་འོག་གནས་མེད་ཀྱང་། ད་དུང་ཡང་དཀའ་ངལ་ཡོད་རེད། དམིགས་བསལ་ཡོ་རོབ་སྤྱི་མཐུན་ལྟ་བུར་ཆ་མཚོན་ན་ཡང་། གྲངས་ཉུང་མི་རིགས་དང་འགྲོ་བ་མིའི་ཐོབ་ཐང་གཅིག་གྱུར་མེད་པའི་དཀའ་ངལ་ཡང་ཡོད་རེད་ཅེས་ངོ་སྤྲོད་གནང་སོང་བ་མ་ཟད། ཁོང་རྣམ་པའི་ཉམས་མྱོང་ལ་གཞིགས་ན། བོད་མི་ཚོའི་ངོས་ནས་ད་ལྟའི་དམར་པོའི་རྒྱ་ནག་གཞུང་དེ་མགོ་རྟིང་སློག་པ་ལྟ་བུར་བྱུང་ན། རྒྱ་མི་རིགས་མི་རབས་རྗེས་མ་ཚོའི་ལྷན་དུ་ག་འདྲ་གནས་མིན་བཅས་པའི་ཐད་ད་ལྟ་ནས་ཕུགས་བསམ་དགོས་རྒྱུ་ཧ་ཅང་གལ་ཆེན་པོ་རེད་ཅེས་ཁོང་རྣམ་པའི་རྒྱལ་ཁབ་ནང་དཀའ་སྡུག་བྱུང་བའི་མྱོང་བ་ལས་འཕྲོས་ནས་གསུངས་སོང་ལ། ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་རང་དབང་འཐབ་རྩོད་ཆེད་འཚེ་བ་མེད་པ་དང་བྱམས་བརྩེ་ལྡན་པའི་དགོངས་གཞི་དག་རིང་མིན་འཇར་མ་ནི་སོགས་ཡུ་རོབ་རྒྱལ་ཁབ་ཁག་ཏུ་ཕེབས་དུས་ཡུ་རོབ་ཀྱི་མང་ཚོགས་ཚོས་རྟོགས་ཐུབ་པའི་རེ་བ་བཅངས་བཞིན་ཡོད་ཅེས་ཀྱང་གསུངས་སོང་། ཡང་སྐུ་ཞབས་ར་མོན་ཁྲོ་མ་སར་ལྟ་བུར་ཆ་མཚོན་ན་སྦར་སེ་ལོ་ན་ནས་ཡིན་པ་དང་ད་ལྟའི་གནས་སྐབས་སུ་སི་པེན་ནས་ཁ་ཏ་ལོ་ནི་ཡ་རང་བཙན་འཐབ་རྩོད་གནང་མཁན་ཞིག་རེད་འདུག་པས། That, yes, we enjoy freedom. Of course, it's ཁོང་གིས་ཁོང་ལྟ་བུར་ཆ་མཚོན་ན་བོད་མི་ཙམ་མ་ཟད་ཡུ་གུར་བ་དང་ཀེམ་བོ་ཌི་ཡ་སོགས་རང་དབང་ལ་རྡོག་རོལ་འགྲོ་བཞིན་ཡོད་པའི་མི་རིགས་མང་པོའི་ལྷན་དུ་ཕྱག་ལས་གནང་མཁན་ཞིག་ཡིན་སྐོར་ངོ་སྤྲོད་གནང་སོང་ལ། ཁོང་གིས་སྤྱིར་བཏང་ཡུ་རོབ་དེ་བཞིན་ཁོང་གི་ཕྱག་རོགས་གྲོས་ཚོགས་འཐུས་མིས་གསུངས་པ་བཞིན་དམངས་གཙོ་དང་རང་དབང་ལྡན་པའི་མཐུན་ཚོགས་ཤིག་ཡིན་ཀྱང་། དེའི་ནང་དུ་ཡང་དངུལ་ལོར་གཅིག་གྱུར་བྱས་པའི་རྗེས་དྲང་བདེན་བྱུང་མིན་གྱི་དཀའ་རྙོག་མང་པོ་ཡོད་རེད། ཡིན་ན་ཡང་ཁ་སང་ངས་བོད་ཀྱི་འགྲེམས་སྟོན་ཁང་ལ་རྒྱ་ནག་དམར་པོའི་གཞུང་གིས་བོད་མི་མང་པོའི་ཚེ་སྲོག་བཅད་པ་མ་ཟད་སྟོང་ཕྲག་མང་པོ་བྲོས་བྱོལ་དུ་ཡོང་དགོས་འཁེལ་བའི་གནས་སྟངས་བཅས་པ་ཤེས་དུས། ང་ཚོ་ཡུ་རོབ་ནང་རང་དབང་ཡོད་ཀྱང་འཛམ་གླིང་དེ་ག་རང་གི་ནང་གླིང་ཕྲན་གཞན་ཞིག་ཏུ་རང་དབང་མེད་པའི་གནས་སྟངས་འོག་གནས་དགོས་པ་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་བཞིན་ཡོད་དུས། ང་རང་ལ་རང་དབང་ཆ་ཚང་ཞིག་ཡོད་པར་ངོས་འཛིན་རྩ་བ་ནས་ཞུ་ཐུབ་ཐབས་མི་འདུག་དེ་ཞུ་དུས་ངས་བོད་མི་རང་བཙན་རྩོད་ལེན་བྱེད་མཁན་རྣམས་ལ་རྒྱབ་སྐྱོར་བྱེད་མིན་གྱི་སྐད་ཆ་མ་རེད། དེ་ནི་དྲང་བདེན་དང་རང་དབང་གི་སྐད་ཆ་རེད། འཛམ་གླིང་ནང་མི་སུ་འདྲ་ཞིག་ཡིན་ཀྱང་སོ་སོའི་སྐད་ཡིག་དང་། བོད་ནང་ཆ་བཞག་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་མོས་ཞུ་རྒྱུའི་ཆོས་དད་རང་དབང་ཡང་མེད་པ་མ་ཟད། སོ་སོའི་རྒྱལ་ཁབ་ནང་མི་རིགས་དབྱེ་འབྱེད་ཀྱི་དཀའ་ངལ་བཅས་པ་འཕྲད་ཀྱི་ཡོད་དུས། ང་ཚོས་དེར་ཁ་གཏད་མ་བཅག་ན། གནད་དོན་དེ་རིམ་པས་རྒྱལ་ཁབ་གཞན་པའི་ནང་དུ་ཡོང་སྲིད་པ་རེད་ལ། ཡུ་རོབ་ནང་སླེབས་ནས་ང་ཚོའི་མ་འོངས་པའི་མི་རབས་ཚོར་འཐབ་རྩོད་བྱ་དགོས་པ་ཡང་ཆགས་སྲིད་པ་རེད། དེར་བརྟེན་དམངས་གཙོ་དང་རང་དབང་རྡོག་རོལ་ག་པར་འགྲོ་གི་ཡོད་ཀྱང་། དེར་གདོང་ལེན་གྱིས་བཀག་འགོག་བྱ་རྒྱུ་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས་སོང་། གསར་འགོད་ལྷན་ཚོགས་དེའི་སར་གསར་འགོད་པ་ཚོས་ཁོང་རྣམ་པས་ཡུ་རོབ་ཁུལ་གྱི་སྐྱབས་བཅོལ་བོད་མིའི་གནས་སྟངས་ལ་དགོངས་པ་བཞེས་ཕྱོགས་དང་། དེ་བཞིན་ཁོང་རྣམ་པའི་ཆབ་སྲིད་ཀྱི་མྱོང་བ་ལས་གཞིགས་ནས་བོད་མི་ཚོས་རྒྱ་ནག་ལྷན་དུ་རང་སྐྱོང་རྩོད་བཞིན་ཡོད་པར་བློ་སྐྱེད་ལེན་གཞི་གང་ཡོད་མེད་ཅེས་པའི་ཐད་ལ་བཀའ་འདྲི་ཞུས་པ་རྣམས་ལ་ལན་འདེབས་གནང་སོང་ལ། སྦྲུ་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ད་ལན་གྱི་འཚམས་གཟིགས་དེར། རྒྱལ་སྤྱིའི་ད་ལྟའི་གནས་བབ་ཛ་དྲག་ཅན་དེ་དང་། ཡུ་རོབ་དང་རྒྱ་ནག་དབར་གྱི་འབྲེལ་བ། དེ་བཞིན་བོད་རྒྱ་གཉིས་དབར་གྱི་འབྲེལ་བ་བཅས་པ་ཡིད་ལ་བཅངས་པའི་ཐོག་ནས་གཟིགས་དགོས་སྐོར་གསུངས་གསལ། ད་ལྟ་ང་ཚོའི་གྲོས་ཚོགས་འཐུས་མི་ཐོ་མཱས་མཱན་རེད། ཤ་པ་ཤོ་གོར་རེད། ཨ་ནི་ཏྲི་མོ་ས་ཁོ་རང་གསུམ་དང་ཤོ་གོར་དང་ཏྲི་མོ་ས་ཁོ་རང་གི་སྐུ་ཟླ་གཉིས་བྱས། ཨ་ནི་ཏྲི་མོ་ས་གི་ཕྱག་ལས་ཕྱག་སྦྲེལ་གཉིས་མཉམ་དུ་ཕེབས་འདི། རྒྱལ་སྤྱིའི་ནང་ལ་རྒྱ་མིའི་སྟོབས་ཤུགས་དང་ནུས་སྟོབས་ལ་འདི་ག་ཙིག་གི་ཞེད་སྣང་དང་འཚེར་སྣང་དང་དེ་འདྲ་བྱས་པའི་སྐབས་དེ་འདྲ་ཞིག་ལ་ཡིན་པ་ཡིན་ནའི། ཁོ་རང་ཚོ་མི་གྲོས་ཚོགས་འཐུས་མི་དེ་ཚོ་གིས་ཨ་ནི་ང་ཚོ་རྡ་རམ་ས་ལ་ཕེབས་བྱས་བོད་ཀྱི་ བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་བྱས་བོད་ཀྱི་གནད་དོན་ཐོག་ལ་ཨ་ནི་རྒྱབ་སྐྱོར་ཡོད་པ་འདི་ཨ་ནི་ཅིག་དངོས་སུ་སྟོན་བྱས་ཨ་ནི་གསར་འགོད་གསལ་བསྒྲགས་ཡིན་ནའི་རེད། མང་ཚོགས་ཀྱི་ཨ་ནི་ཅིག་གི་ཚོགས་འདུ་ནང་ལ་དེ་འདྲ་གསུང་དུས་ཙ་ནས། དེ་འདྲས་ཀྱི་ཛ་དྲག་རྒྱལ་སྤྱིའི་གནས་སྟངས་དང་རྒྱ་ནག་དང་ཨ་ནི་ཡུ་རོབ་མཐུན་ཚོགས་ཀྱི་འབྲེལ་བའི་གསར་གཏོད་ཀྱི་ལས་རིམ་གཅིག་དང་ད་ག་ནང་བཞིན་གྱི་སྤྱི་ཡོངས་ཀྱི་འཛམ་བུ་གླིང་ནང་ལ་རྒྱ་མི་ལ་ཞེད་སྣང་ཆེ་གི་གནས་སྟངས་དེ་འདྲའི་ཐོག་ལ་ཨ་ནི་ད་ཅིག་གི་ཡུལ་གྲུ་ཁག་གི་ཨ་ནི་གྲོས་ཚོགས་འཐུས་མི་དང་དཔོན་རིགས་ཁག་ཆིབས་བསྒྱུར་གནང་དུས་ང་ཚོ་བོད་ཀྱི་གནད་དོན་ཐོག་ལ་ཨ་ནི་ཅིག་དོ་སྣང་བྱེད་ཀྱི་ཡོད་པ་དང་རྒྱབ་སྐྱོར་བྱེད་ཀྱི་ཡོད་པ་འདི་གསལ་པོ་སྟོན་གྱི་ཡོད། ཤེས་རྟོགས་བྱུང་བར་གཞིགས་ན། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་ཡུ་རོབ་སྤྱི་མཐུན་ཚོགས་པའི་སྒྲིག་འཛུགས་ནང་ལས་དོན་བྱེད་པའི་སྐབས། བསམ་ཚུལ་དང་འདོད་ཕྱོགས་མཐུན་མིན་ཕྲན་བུ་ཡོང་སྲིད་པ་འདི་ཆོས་ཉིད་ཡིན་ཀྱང་། གལ་གནད་ཆེ་ཤོས་ནི་བསམ་ཚུལ་མི་མཐུན་པ་དག་ཕན་ཚུན་གོ་བསྡུར་སྦྱང་བཤད་ཐོག་ནས་སེལ་ཐབས་བྱེད་བཞིན་ཡོད་པ་མ་ཟད། མཐར་མཐུན་སྒྲིལ་ངང་གྲོས་འཆམ་ཡོང་བཞིན་ཡོད་པ་དེ་ཧ་ཅང་གནད་འགག་ཆེན་པོ་རེད་ཅེས་བཀའ་སྩལ་གནང་འདུག། མཛད་འཆར་སྔོན་སྒྲིག་གནང་བར་གཞིགས་ན། སང་ཉིན་ཡུ་རོབ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་རྣམས་སྒྲོལ་མ་གླིང་བཙུན་དགོན་དང་ནོར་བུ་གླིང་ག་བཅས་སུ་གཟིགས་སྐོར་གྱིས་འབྲེལ་ཡོད་ལྷན་དུ་མཇལ་འཕྲད་གནང་རྒྱུ་ཡིན་པ་རེད་འདུག། ལས་རིམ་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།